This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་22་དང་ཕྱི་ལོ་2018་ལོའི་ཕྱི་ཟླ་5་པའི་ཚེས་7་གཟའ་ཟླ་བའི་གཏམ་གླེང་གི་ལེ་ཚན་འདི་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གཏམ་གླེང་གི་ལེ་ཚན་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་ནང་ཡོད་པའི་ལྷ་མོའི་རུ་ཁག་ཁག་ཅིག་གི་ཚོགས་མིར་ཉེ་ཆར་མཇལ་ཁ་དང་བཀའ་སློབ་གནང་ཡོད་པའི་སྐོར། ཐོག་མར་རིག་འཛིན་ཆོས་སྒྲོན་གྱིས་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས་འཕགས་བོད་མཛའ་འབྲེལ་ཚོགས་པར་མངའ་སྡེའི་ངོས་ནས་མཐུན་འགྱུར་གང་ཐུབ་གནང་རྒྱུའི་ཞལ་བཞེས་གནང་འདུག་དེ་ཡང་དར་ཡ་ནིའུ་སི་ཞེས་པའི་དྲ་རྒྱའི་གསར་འགྱུར་བརྒྱུད་ལམ་ནང་གནས་ཚུལ་བཀོད་དོན་བྱུང་བར་གཞིགས་ན། ཟླ་བ་འདིའི་ཚེས་5་དང་6་ཉིན་གྲངས་གཉིས་རིང་མན་ཌི་ཁུལ་Bharat Tibet Cooperation Manch འམ་འཕགས་བོད་མཛའ་འབྲེལ་ཚོགས་པ་དབུ་བརྙེས་ནས་ལོ་ངོ་19་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་ཞུས་པའི་ཐོག་སྐུ་མགྲོན་དུ་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇེ་རམ་ఠ་ཀུར་མཆོག་ཕེབས་ཡོད་པ་དང་། ཁོང་གིས་གསུང་བཤད་གནང་བའི་ནང་དོན་གཙོ་བོར། མངའ་སྡེ་འདིའི་ནང་༧གོང་ས་ཏཱ་ལའི་བླ་མ་མཆོག་བཞུགས་ཀྱི་ཡོད་པའི་ཆ་ནས་བྱིན་གྱིས་བརླབས་ཡོད་པ་མ་ཟད། འཛམ་གླིང་ཁྱོན་ཡོངས་སུ་མངའ་སྡེ་འདི་སྙན་གྲགས་ཆེན་པོ་ཆགས་ཡོད་རེད། ༧གོང་ས་ཏཱ་ལའི་བླ་མ་མཆོག་ནས་ཀྱང་ཧི་མ་ཅལ་མངའ་སྡེ་དང་མངའ་སྡེའི་མི་མང་ཚོར་དམིགས་བསལ་ཐུགས་བརྩེ་བ་ཆེན་པོ་གནང་གི་ཡོད་ལུགས་གསུངས་འདུག་དེ་དང་ཕྱོགས་མཚུངས་ཁོང་གིས་མངའ་སྡེ་འདི་བཞིན་ལྷའི་གནས་ས་ལྟ་བུར་ངོས་འཛིན་བྱེད་པ་དང་མིང་དོན་མཚུངས་པའི་མངའ་སྡེ་འདིའི་ནང་ཆོས་ལུགས་ཚང་མ་མཐུན་སྒྲིལ་དང་ཞི་བདེའི་ངང་གནས་ཐུབ་ཀྱི་ཡོད་རེད་ཅེས་གསུངས་ཏེ། མཛད་སྒོར་བཅར་བ་རྣམས་ལ་འཕགས་བོད་མཛའ་འབྲེལ་ཚོགས་པ་འདིས་བོད་ཀྱི་གནད་དོན་དྲིལ་བསྒྲགས་དང་གོ་རྟོགས་སྤེལ་ཐབས་སུ་ཞབས་འདེགས་ཆེན་པོ་ཞུས་ཡོད་ལ། ང་ཚོ་མངའ་སྡེའི་གཞུང་གི་ངོས་ནས་ཀྱང་མཐུན་འགྱུར་གང་ཐུབ་ཞུས་ཏེ། རྒྱ་གར་དང་བོད་པའི་འབྲེལ་ལམ་མུ་མཐུད་ཡར་རྒྱས་འགྲོ་བའི་རེ་བ་ཞུ་གི་ཡོད་ཅེས་གསུངས་འདུག་ཡང་། ཚོགས་པ་འདི་བཙུགས་གནང་མཁན་དང་སློབ་སྟོན་པ་སྐུ་ཞབས་ཨིན་དྲེཤ་ཀུ་མར་མཆོག་ནས་བོད་དང་རྒྱ་གར་བར་གཉིས་མཉམ་རུབ་ཀྱི་ཐོག་ནས་ཞི་བདེ་བསྐྲུན་ཐབས་སུ་ལས་དོན་གཉེར་དགོས་ཀྱི་རེད་ཅེས་དང་། ད་ག་ནང་བཞིན་སྐུ་ཞབས་ཌོག་ཊར་ཀུལ་དིབ་ཨག་ནི་ཧོ་ཏི་རི་མཆོག་ནས་ཀྱང་གསུང་བཤད་གནང་འདུག་ཡང་ཁ་སའི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་གིས། བོད་མི་ཚོ་མངའ་སྡེ་འདིའི་ནང་བདེ་སྐྱིད་དང་ཞི་བདེའི་ངང་འཚོ་གནས་ཐུབ་ཐབས་སུ་མངའ་སྡེའི་གཞུང་ནས་མཐུན་འགྱུར་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བོད་དང་རྒྱ་གར་འཕགས་པའི་ཡུལ་ནི་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་ཆོས་དང་རིག་གཞུང་གི་འབྲེལ་བ་ཡོད་པའི་སྐོར་ཡང་གསུངས་འདུག་ཉིན་གྲངས་གཉིས་ཀྱི་མཛད་སྒོའི་ཐོག་ཚོགས་པ་འདི་བཞིན་ལོ་ངོ་20ར་ཁ་གཏད་པའི་དྲན་གསོའི་དེབ་ཞིག་ཀྱང་དབུ་འབྱེད་གནང་འདུག་ལ། སྤྱི་ཁྱབ་བློན་ཆེན་ཙམ་མ་ཡིན་པར་བློན་ཆེན་དང་གནད་ཡོད་དཔོན་རིགས་གཞན་ཁག་ཅིག་ཀྱང་མཉམ་ཞུགས་གནང་འདུག་ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་གནམ་གྲུའི་ལས་དོན་ཚན་པས་ཐའེ་ཝན་དང་ཧོང་ཀོང་སོགས་ཀྱི་མིང་འགོད་ཕྱོགས་ཐོག་སྟངས་འཛིན་བྱེད་བཞིན་པ་དེ་ནི་བྱབ་ཆུང་གི་བྱ་སྤྱོད་ཞིག་རེད་ཅེས་ཨ་མི་རི་ཀས་སྐྱོན་བརྗོད་གནང་འདུག་རྒྱ་ནག་གཞུང་གི་མཁའ་ལམ་འགྲུལ་བཞུད་ལས་དོན་ཁང་ནས་ཨ་མི་རི་ཀའི་American Airlines དང་གཞན་ཡང་གནམ་གྲུའི་ལས་དོན་ཚན་པ་ཁག་ཅིག་ལ་བཀོད་ཁྱབ་བཏང་སྟེ། ལས་ཁུངས་དེ་དག་གི་དྲ་རྒྱའི་ནང་ཐའེ་ཝན་དང་ཧོང་ཀོང་། མ་ཀའོ་སོགས་རྒྱ་ནག་ནས་ཐ་དད་ཡིན་ལུགས་བཀོད་པ་ནི་ནོར་འཁྲུལ་རེད། ཐའེ་ཝན་ནི་རྒྱ་ནག་གི་ཆ་ཤས་ཡིན་པ་དང་། ཧོང་ཀོང་དང་མ་ཀའོ་གཉིས་ལ་དམིགས་བསལ་ས་གནས་སྲིད་གཞུང་ཡོད་པས་རྒྱ་ནག་གི་ཁོངས་སུ་གཏོགས་ཡོད་པར་བརྟེན། གནས་ཚུལ་བདེན་པ་མིན་པ་དེ་དག་ཡོ་བསྲང་གིས་དེ་དག་ཕྱིར་འཐེན་དང་ནོར་བཅོས་བརྒྱབ་དགོས་ལུགས་བཤད་ཡོད་པ་མ་ཟད། ཨ་མི་རི་ཀའི་American Airlines ནས་ཀྱང་འདས་པའི་བདུན་ཕྲག་འདིའི་ནང་རྒྱ་ནག་གི་འབྲེལ་ཡོད་ལས་ཁུངས་ནས་ཡི་གེ་དེ་ལྟར་འབྱོར་ཡོད་ལུགས་གསལ་སྟོན་བྱས་ཡོད་པ་རེད། འདི་འདྲ་བའི་གནས་ཚུལ་སྔ་ལོའི་ནང་དུ་ཡང་བྱུང་ཡོད་པ། དཔེར་ན། ཨ་མི་རི་ཀའི་Delta Airlines ཞེས་པའི་ལས་ཁུངས་ཀྱི་དྲ་གནས་སུ། ཐའེ་ཝན་དང་བོད་གཉིས་རྒྱལ་ཁབ་ལོགས་སུ་ཡིན་ལུགས་བཀོད་པ་དེར་རྒྱ་ནག་གཞུང་ནས་ཁ་རྡུང་དང་ནོར་བཅོས་བརྒྱབ་དགོས་ལུགས་བཤད་མ་ཐག་གནམ་གྲུའི་ལས་ཁུངས་དེ་དག་གིས་དགོངས་སེལ་ཞུས་ནས་ཕྱིར་འཐེན་བྱས་ཡོད་པ་སོགས། གང་ལྟར་རྒྱ་ནག་གཞུང་ནས་རྒྱལ་སྤྱིའི་སྤྱི་སྒེར་ཚན་པ་ཚང་མར་རྒྱ་ནག་རང་ཉིད་ཀྱི་འདོད་པ་གང་ཡོད་བཀོད་ཁྱབ་བཏང་བཞིན་ཡོད་པ་དེར་ད་རེས་ཨ་མི་རི་ཀའི་གཞུང་ཕྱོགས་ནས་མི་འདོད་པའི་རྣམ་འགྱུར་དང་བཅས་ཕར་སྐྱོན་བརྗོད་གནང་ཡོད་པ་རེད། དཔེར་ན། ཨ་མི་རི་ཀའི་CNN དང་རོའི་ཊར་གསར་འགྱུར་ལས་ཁང་ནས་འདི་ཚེས་5་ཉིན། ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཀྱི་གསར་འགོད་དྲུང་ཆེ་ས་ར་སན་ཌར་སི་མཆོག་གིས་སྤྱི་བསྒྲགས་སྤེལ་བ་ཞིག་ལུང་འདྲེན་བྱས་པར་ལྟར་ན། ཁོང་གིས། འདི་ལྟ་བུའི་བྱ་སྤྱོད་ནི་རྒྱ་ནག་གུང་ཁྲན་ཚོགས་པའི་རང་ཉིད་ཀྱི་ཆབ་སྲིད་ཀྱི་བསམ་ཚུལ་ཨ་མི་རི་ཀའི་སྒེར་གྱི་ཚན་པ་དང་ཨ་རིའི་མང་ཚོགས་ལ་གནོན་ཤུགས་སྤྲོད་པའི་སྲིད་དབང་གཅིག་སྡུད་ཀྱི་བྱབ་ཆུང་གི་ལས་ཀ་ཞིག་རེད། དེ་འདྲ་ཡིན་དུས་ང་ཚོས་རྒྱ་ནག་གཞུང་ལ་ཨ་མི་རི་ཀའི་མི་སེར་དང་མཁའ་འགྲུལ་ཚན་པ་ཁག་ལ་སྡིགས་ར་བསྐུལ་རྒྱུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་ཤུགས་ཆེན་པོའི་ཐོག་ནས་གསུངས་ཡོད་འདུག་ཡིན་ནའང་ཁོང་གི་སྐྱོན་བརྗོད་དེར་ཁ་ས་ཚེས་6་ཉིན་རྒྱ་ནག་ཕྱི་སྲུང་ལས་ཁུངས་ནས། ཨ་མི་རི་ཀས་ག་རེ་བཤད་ཀྱང་མ་བཤད་ཀྱང་རུང་འཛམ་གླིང་ནང་རྒྱ་ནག་གཅིག་མ་གཏོགས་མེད་པ་ཚང་མས་ཤེས་གསལ་རེད། ཧོང་ཀོང་དང་ཐེ་ཝན། མ་ཀའོ་ནི་རྒྱ་ནག་གི་ཁ་འབྲལ་ཐབས་མེད་པའི་ཆ་ཤས་ཤིག་རེད། དེ་འདྲ་ཡིན་དུས་ཕྱིའི་ཡུལ་གྲུ་ཚང་མས་ཀྱང་རྒྱ་ནག་གི་བདག་དབང་ལ་སྲུང་བརྩི་ཞུ་བའི་རེ་བ་བྱེད་ཀྱི་ཡོད་ཅེས་ལན་འདེབས་བྱས་འདུག་སྤྱིར་བཏང་རྒྱ་ནག་གཞུང་ནས་མཁའ་འགྲུལ་ཚན་པ་གཅིག་པུའི་ཐོག་སྡིགས་ར་བསྐུལ་བ་མ་ཡིན་པར། ལོ་སྔོན་མ་ཨ་མི་རི་ཀའི་མགྲོན་ཁང་ཆེ་ཁག་ཅིག་དང་ཡུ་རོབ་ཀྱི་གྱོན་གོས་ཚོང་ལས་ཚན་པ་བཅས་ཀྱི་ཐོག་ལའང་དྲ་རྒྱའི་ནང་བོད་དང་ཧོང་ཀོང་། མ་ཀའོ་སོགས་རྒྱ་ནག་གི་ཁོངས་གཏོགས་ཡིན་པ་ལས་རྒྱལ་ཁབ་ལོགས་སུ་བཀོད་ན་འགྲིག་གི་མེད་ཅེས་ནོར་བཅོས་བྱེད་དགོས་ལུགས་གནོན་ཤུགས་ཡང་སྤྲད་མྱོང་ཡོད་པ་རེད། ཡང་གནས་ཚུལ་གཞན་ཞིག་ལ། རྒྱ་ནག་གི་སྲིད་བློན་ཨིན་ཌོ་ནེ་ཤི་ཡའི་ནང་རྒྱལ་དོན་འཚམས་གཟིགས་ཕེབས་འབྱོར་བྱུང་འདུག་རྒྱ་ནག་གི་ཉིན་རེའི་གསར་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། རྒྱ་ནག་གི་སྲིད་བློན་ལི་ཁག་ཆང་ཁ་ས་ཚེས་6་ཉིན་ཨིན་ཌོ་ནེ་ཤི་ཡའི་ནང་རྒྱལ་དོན་འཚམས་འདྲིར་ཕེབས་འབྱོར་བྱུང་བ་དང་། སྲིད་བློན་མཆོག་ཁུལ་དེར་བཞུགས་རྒྱུན་རིང་ཨིན་ཌོ་ནེ་ཤི་ཡའི་སྲིད་འཛིན་དང་སྲིད་འཛིན་གཞོན་པ་གཙོས་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་དང་། ད་ག་ནང་བཞིན་ཡུལ་གཉིས་ཀྱི་ཚོང་དོན་ལྷན་ཚོགས་ཐོག་མཉམ་ཞུགས་ཡང་གནང་རྒྱུ་ཡིན་པ་རེད། སྲིད་བློན་ལི་ཁག་ཆང་ཡུལ་དེའི་ནང་ཕེབས་འབྱོར་བྱུང་མ་ཐག་ཇ་ཀར་ཏ་པོ་སི་ཞེས་པའི་གསར་འགྱུར་ལས་ཁང་གི་གསར་འགོད་པས་ཁོང་ལ་དྲི་བར་གནང་བའི་སྐབས། ཁོང་གིས་དེ་སྔ་ཕྱི་ལོ་2013་ལོར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨིན་ཌོ་ནེ་ཤི་ཡའི་ནང་འཚམས་གཟིགས་ཕེབས་པ་ནས་བཟུང་ཡུལ་གཉིས་བར་ཟུང་འབྲེལ་གྱི་ཐོག་ནས་ལས་གཞི་མང་པོ་ཞིག་གི་ཐོག་གྲུབ་འབྲས་ཐོན་པ་བྱུང་ཡོད་རེད་ཅེས་གསུངས་འདུག་ལ། རྒྱ་ནག་ནི་ཨིན་ཌོ་ནེ་ཤི་ཡའི་ཚོང་འབྲེལ་བྱེད་མཁན་རྒྱལ་ཁབ་ཆེ་ཤོས་དེ་ཡིན་པ་རེད། ཕྱི་ལོ་2017་ལོར་ཡུལ་གཉིས་བར་ཚོང་འབྲེལ་ཨ་མི་རི་ཀའི་ཌོ་ལར་ཐེར་འབུམ་63་ཙམ་བྱུང་ཡོད་པ་དང་། ལས་གཞི་རྒྱ་ཆེ་བའི་ཁོངས་སུ་ཡུལ་གཉིས་ཟུང་འབྲེལ་གྱི་ཚོང་ལས་དང་འབྲེལ་བའི་སྤྱི་གླིང་བརྒྱབ་ཐུབ་པ་དང་། མགྱོགས་ཚད་ཆེ་བའི་རི་ལིའི་འགྲུལ་ལམ་བཟོ་ཐུབ་པ་བྱུང་ཡོད་ལུགས་ཀྱང་གསུངས་འདུག་དེ་དང་ཕྱོགས་མཚུངས་ཨིན་ཌོ་ནེ་ཤི་ཡའི་ནང་ཕྱིའི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཁོངས་ནས་རྒྱ་ནག་གི་མི་སེར་མང་ཤོས་ཆགས་ཀྱི་ཡོད་པ་དང་། ཡང་རྒྱ་ནག་ནང་ཨིན་ཌོ་ནེ་ཤི་ཡའི་སློབ་ཕྲུག་མང་པོ་ཡོད་པ་བཅས་གང་ལྟར་ཡུལ་གཉིས་བར་འདས་པའི་ལོ་ཤས་ནས་བཟུང་འབྲེལ་ལམ་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་རེད། གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org་དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10་པ་ནས་11་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ད་རེས་སྤྱི་ཟླ་4་པའི་ཚེས་པ་21་གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཙན་བྱོལ་ནང་ལ་ཡོད་པའི་ལྷ་མོའི་རུ་ཁག་ཁག་ཅིག་ད་རེས་ཡང་བཞུགས་སྒར་རྡ་རམ་ས་ལ་ཆེད་མངགས་ཨ་ནི་ཞོ་སྟོན་གྱི་འཁྲབ་སྟོན་ལ་ཕེབས་ཡོད་དུས། རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་གྱི་མཇལ་ཁ་གནང་བ་དང་། དེ་མིན་བཀའ་སློབ་ད་རྒྱས་པོ་ཅིག་གནང་ཡོད་དུས། ད་རིང་ང་ཚོ་ལེ་ཚན་འདིའི་ནང་ལོགས་ལ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ནས་སྩལ་གནང་བའི་བཀའ་སློབ་འདི་གའི་ནི་དུམ་བུ་ཁག་ཅིག་ལ་འདུག་སེ་མར་བགོས་བྱས་ནི་གསན་མཁན་རྣམ་པ་ཚོ་ཆ་ཚང་ཅིག་ངོ་སྤྲོད་ཞུ་གི་ཡིན། འདི་དང་དུས་མཚུངས་ང་ཚོས་ཡང་ད་རེས་ཀྱི་ནི་མཇལ་ཁ་བཀའ་སློབ་འདི་གའི་གི་ཐོག་ལ་གནས་ཚུལ་ནི་མཁོ་སྒྲུབ་གནང་གར་ཕེབས་མཁན་ང་ཚོའི་གསར་འགོད་པ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཨུ་རྒྱན་བསྟན་འཛིན་ལགས་གདན་འདྲེན་ཞུས་ཡོད། ཨུ་རྒྱན་བསྟན་འཛིན་ལགས་ནི་ས་གནས་རང་ལ་ཕ་གིའི་ཞིབ་ཕྲའི་གནས་ཚུལ་འདི་གའི་མཇལ་ཡོད་དུས་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དེ་རིང་ང་ཚོ་ལེ་ཚན་ནང་ཨུ་རྒྱན་བསྟན་འཛིན་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས། ད་ད་རེས་རྒྱལ་བ་རིན་པོ་ཆེ་ནས་ད་ཟླ་བ་4་པའི་ཚེས་པ་21་གི་ཉིན་མོ་དེ་བཞུགས་སྒར་རྡ་རམ་ས་ལར་ཚོགས་གནང་བཞིན་པའི་ད་ཞོ་སྟོན་གྱི་དུས་སྟོན་འདིའི་ཐོག་ལ་ད་བལ་ཡུལ་དང་རྒྱ་གར་གྱི་ད་ས་ཕྱོགས་ཁག་ཅིག་ནས་ཕེབས་པའི་ལྷ་མོའི་རུ་ཁག་ཚོ་མཇལ་ཁ་དང་བཀའ་སློབ་གནང་ཡོད་རེད་བ། ཁྱོན་སྐབས་དེ་དུས་ད་རུ་ཁག་ག་ཚོད་ཙམ་ཅིག་ཕ་གིར་བཅར་ཡོད་ན། ཨོ་འདི་རེད་ཤག་སྒྲོལ་དཀར་ལགས། ད་རིང་གི་ཞོ་སྟོན་འདིའི་ནང་ལ་ཡ་ལྷ་མོའི་རུ་ཁག་ད་ཟློས་གར་བརྩིས་པ་ཡིན་ན་12་རེད། ཟློས་གར་མ་བརྩིས་པ་ཡིན་ན་11་རེད། ཨ་ནི་ཁོ་ན་ནང་ལ་ཡ་ད་གསུང་ཡ་བྱས་པ་ཡིན་ན་འཁྲབ་སྟོན་པ་ཁྱོན་བསྡོམས་ནས་400་ལྷག་ཙམ་ཡོད་ས་རེད། དེ་ཡིན་ཙང་འདིའི་ཉིན་མོ་འདི་མཇལ་ཁ་ལ་ཡིན་པ་ཡིན་ནའི་ཕལ་ཆེར་མི་400་ལྷག་ཙམ་ཅིག་འདུག་སེ་ཡོད་ས་རེད་ལགས། ཨོ་ལགས་སོ། མི་400་གསུང་དུས་དངོས་གནས་མང་པོ་ཞེ་དྲག་ཅིག་རེད། བྱས་ཙང་ཏག་ཏག་ཨ་ནི་རྒྱལ་བ་རིན་པོ་ཆེ་ནས་ཐོག་མར་ད་མཇལ་ཁ་བཀའ་སློབ་འདི་དབུ་འཛུགས་གནང་པའི་སྐབས་ལ་ཨ་ནི་འཚམས་འདྲི་གནང་ཡ་དང་ནི་ང་རང་ཚོ་ད་བོད་ལ་ཡོད་པའི་ཨ་ནི་ཚད་མ་རིག་པ་དང་སེམས་ཁམས་རིག་པ་འདི་ཡིན་པ་ཡིན་ན་འཛམ་གླིང་འདིའི་དགོས་མཁོ་ཅིག་ཨ་ནི་ཆགས་ཡོད་པ་དང་། འདི་དང་དུས་མཚུངས་རྒྱལ་བ་རིན་པོ་ཆེ་ནས་ཡང་ལོ་རྒྱུས་ཀྱི་གནས་ཚུལ་ཐོག་ལ་ཕྱིར་དྲན་གནང་པའི་ཐོག་ནས་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་ཨ་ནི་བསམ་ཡས་གཙུག་ལག་ཁང་བཞེངས་གནང་པ་དང་འདི་ཡས་ཀྱི་ཐོག་ནས་ངོ་སྤྲོད་ཅིག་གནང་སོང་། ད་ལྟ་ཡང་ང་ཚོའི་དུམ་བུ་འདི་ཅིག་གསན་མཁན་རྣམ་པ་ཚོ་གསན་རོགས་གནང་ཞུ་གི་ཡིན། ཁྱེད་རང་ཚང་མ་ལོ། མི་ད་བོད་ཀྱི་ད་རིག་གཞུང་གི་ད་ ད་ཆ་ཤས་ཟེར་བ་རེད། ཅིག་ཟློས་གར་ཨ་ནི་གཙོ་ཆེ་ཤོས་ལྷ་མོའི་ཟློས་གར་དེ་ཕལ་ཆེར་བོད་རང་ལ་མ་གཏོགས་ཕལ་ཆེར་མེད་པའི་བཟོ་ཞིག་འདུག་ག། ཁྱེད་རང་ཚོ་ད་གོ་སྐབས་དེ་རྒྱུན་འཛིན་རུ་བྱས་པ་ཙམ་དུ་མ་ཟད་པའི་ཅིག་ས་ཁུལ་ཁག་མང་པོ་ཅིག་ལ་ད་ང་ཚོ་ལྷ་མོའི་ཟློས་གར་འདུག་སེ་ཚུགས་བྱས་རེད། ཁྱེད་རང་ཚང་མ་ལོག་ལ་ཡ། ཁྱེད་རང་ཚོས་ད་བོད་གངས་ཅན་གྱི་ལྗོངས་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་ད་རྗེས་འབྲང་བའི་སྐད་ཡིག་ཟུར་གསལ་ཡོད་བསྡད་པ། སྐད་ཡིག་འདིའི་ནང་ལ་ད་དེར་སྐད་ས་འཛམ་བུ་གླིང་འདི་སྒང་ལ་དངོས་གནས་ཅིག་དགོས་མཁོ་ཆེ་བ་འབྲེལ་བ་ཡོད་བསྡད་པ། སངས་རྒྱས་པའི་གཞུང་ནས་གསུངས་བཞག་པའི་ཨ་ནི་སེམས་ཁམས་རིག་པ་དང་ཚད་མ་རིག་པ་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གསལ་པོ་ཤར་རེད་ཤག། ད་ང་ལོ་82ལོན་བསྡད་ཡོད་རེད། ད་མི་མང་པོ་ཐུག་གི་ཡོད་རེད། ཉམས་མྱོང་མང་པོ་བསགས་བྱས་འདུག་བྱས་ཡོང་དུས་ང་རང་ཚོ་བོད་ལ་ཡོད་བསྡད་པའི་ཅིག་ཚད་མ་རིག་པ་དང་སེམས་ཁམས་རིག་པ་དེ་ཚོའི་གྲས་དེ་འཛམ་བུ་གླིང་འདིའི་སྒང་ལ་དགོས་མཁོ་ཡོད་བསྡད་པ་ཅིག་གི་གསལ་པོ་ཤར་རེད། རྩ་བ་འབྱུང་ཁུངས་རྒྱ་གར་ནས་བྱུང་བ་རེད། རྒྱ་གར་ལ་ནི་དེའི་རིགས་བདག་པོ་རྒྱག་ཐུབ་ཡོད་མ་རེད། ད་དེ་རིང་ཁ་སང་ངས་རྒྱ་གར་ཚོ་དེ་བཤད་བསྡད་ཀྱི་ཡོད། ད་དེ་བདག་པོ་རྒྱག་དགོས་ད་ཟེར་ངས་བཤད་བསྡད་ཀྱི་ཡོད། ང་རང་ཚོ་བོད་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཙོ་ཆེ་ཤོས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རེད། ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་བཟུང་སྟེ་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པའི་གཙུག་རྒྱན་གྱི་གྲས་ཨེ་ནི་མཁན་ཆེན་ཞི་བ་འཚོ་བོད་ལ་གདན་ཞུ་གནང་། ཨེ་ཡང་གཞུག་གུ་དེ་ཅིག་རྒྱ་ཡི་མཁན་པོ་དེ་འདྲའི་གི་རྩོད་པ་རུ་བྱུང་བྱས་ཏོག་ཙམ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་རྟག་པ་སྒོམ་པ་གཅིག་པོ་གིས་འགྲིག་གི་རེད་མ་གཏོགས་སློབ་སྦྱོང་བྱེད་དགོས་མ་རེད་ཟེར་ཅིག་གི་རྒྱ་ཡི་མཁན་པོ་དེ་འདྲའི་གི་ཤུགས་རྐྱེན་རུ་ཅིག་ག་རུ་བྱུང་བ་རེད། དེ་བྱུང་དུས་ཙ་ནས་ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ཟེར་དེ་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་རེད། སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ཤོག་ཟེར་ནས་མཁན་ཆེན་ཞི་བ་འཚོས་ཞལ་ཆེམས་གནང་བྱས། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཡར་ཕེབས། བྱས་ཙང་ཞི་འཚོ་ཡབ་སྲས་གཉིས་ཞེ་པོ་ཅིག་མཁས་པ་རེད་འདུག་བ། དེ་ནཱ་ལེནྡྲའི་མཁས་པ་རེད། ཨ་ནི་གང་ལྟར་ཀླུ་སྒྲུབ་ཀྱི་གཞུང་དང་ཀླུ་སྒྲུབ་ཀྱི་གཞུང་བྱས་ནས་དབུ་མའི་ལྟ་གྲུབ་འཛིན་མཁན། ཨ་ནི་ཕྱོགས་གླང་ཆོས་གྲགས་ཀྱི་དགེ་ཕྲུག་བྱས་ནས་ཨ་ནི་ཚད་མའི་གཞུང་ཧ་ལས་པའི་མཁས་པ་རེད་ཤག། ཞེ་པོ་ཅིག་རེད་ཤག། ད་དེ་གཉིས་པོ་དེ་བོད་ལ་ཡ་གདན་ཞུ་གནང་། དེ་དུས་ཨ་ད་རྒྱ་ཡི་ཧྭ་ཤང་དེ་འདྲའི་མི་ཧྭ་ཤང་ཡག་ག་དེ་འདྲའི་ཡོད་རེད། བྱས་ནས་མཁན་ཆེན་ཞི་བ་འཚོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཨེ་ནི་མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ཡ་བསམ་ཡས་གཙུག་ལག་ཁང་བཞེངས་ནས་བསམ་ཡས་གཙུག་ལག་ཁང་གི་གླིང་མང་པོ་ཞིག་འདུག་བ། རྣམ་དག་ཚུལ་ཁྲིམས་གླིང་ཟེར་ཆོག་རེད་དེ། མཁན་ཆེན་ཞི་བ་འཚོས་ཨེ་ནི་དགེ་ཚུལ་སློང་གི་སྡོམ་པ་འབོགས་ཆོག་གནང་ཡ། ཨོ་དེ་ཚོའི་གྲས་དེ་རྣམ་དག་ཚུལ་ཁྲིམས་གླིང་གླིང་གཅིག་བྱས། དེ་ནས་ཨེ་ནི་སྒྲ་སྒྱུར་ལོ་པཎ་གླིང་དཔེ་ཆ་སྒྱུར་མཁན་གྱི་དེ་དང་མདོར་ན་ཊེན་སི་ལེ་ཊར་ཊེན་སི་ལེ་ཤན་གྱི་སྒྲིག་འཛུགས་གཅིག་བཙུགས་བྱས། སྒྲ་སྒྱུར་ལོ་པཎ་གླིང་གཅིག་བྱས། ཨེ་ནི་དེ་ནས་བདུད་འདུལ་སྔགས་པ་གླིང་ཟེར་ཆོག་རེད། རྒྱ་གར་ལ་སྔགས་པ་ཕལ་ཆེར་ཡོད་མ་རེད། གྲུབ་ཆེན་ཚོ་ད་མི་མེད་ལུང་སྟོང་དེ་འདྲ་ལ་ནགས་གསེབ་དེ་འདྲ་ལ་བཞུགས་བཞུགས་མ་གཏོགས་དེ་འདྲའི་གི་སྔགས་པའི་སྒྲིག་འཛུགས་རུ་གྲྭ་ཚང་རུ་བཙུགས་བྱས་མཁན་བྱུང་ཡོད་མ་རེད། བོད་ལ་ད་བདུད་འདུལ་སྔགས་པ་གླིང་ཟེར་ནས་ཨེ་ནི་སྔགས་པ་གྲྭ་ཚང་གཅིག་བཙུགས། དེ་ནས་ཨེ་ནི་མི་གཡོ་བསམ་གཏན་གླིང་ཟེར་སྒོམ་བརྒྱབ་ནས་ཞི་གནས་ཀྱི་རྩེ་གཅིག་པའི་སྒོམ་རྒྱག་ཡག་བསམ་གཏན་མི་གཡོ་བ་ཟེར་དེ་རྩེ་གཅིག་ཏུ་སྒོམ་ཡག་གི་མི་གཡོ་བསམ་གཏན་གླིང་ཟེར་ཡག་ཅིག་འདུག་ག། མཁན་ཆེན་ཞི་བ་འཚོ་རང་ཉིད་བཞུགས་པའི་ཁ་ཐུག་ལ་ད་བསམ་ཡས་བཞེངས་ནས་དེ་ནང་ལ་བ་འདུག་སེ་ཡོད་རེད། རིམ་པས་ཀྱི་མི་གཡོ་བསམ་གཏན་གླིང་ནང་ལ་ཡོད་བསྡད་པའི་རྒྱ་ཡི་མཁན་པོ་ཁོ་ཚོ་རིམ་པས་རིགས་གཅིག་གིས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སྒོམ་རྒྱབ་པ་གཅིག་པོ་མ་གཏོགས་སློབ་སྦྱོང་བྱེད་དགོས་མ་རེད། དེ་རིང་ཁ་སང་རིས་མེད་ནས་དེ་འདྲ་འདུག། ང་དེ་འདྲ་ཐུག་སོང་། རིས་མེད་མི་ད་ནང་པའི་ལུང་པ་རེད། དགོན་པ་ལྷ་ཁང་མང་པོ་ཞིག་ཡོད་རེད། བྱས་ནས་འོ་ཚར་གཅིག་གང་ལྟར་རིས་མེད་ཀྱི་ཆོས་པ་དེ་འདྲ་ང་སྐད་ཆ་དྲིས་ཀྱི། སངས་རྒྱས་གོ་འཕང་ཐོབ་པ་ལ་མི་རྟག་པ་སྒོམ་པ་གཅིག་པོ་གིས་འགྲིག་མ་རེད་པས། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད་པས། འོ་དེ་འདྲ་བཤད་སོང་། དེ་འགྲིག་མ་རེད་ཟེར་ལབ་ཡིན། ལོང་། ད་ད་རེས་ནི་ང་ཚོས་ད་མཇལ་ཁ་བཀའ་སློབ་དེ་གའི་བརྙན་པར་ཆ་ཚང་ཅིག་མཇལ་ཡག་བྱུང་། སྐབས་དེ་དུས་ཡིན་ནའི་ཡང་ལྷ་མོའི་རུ་ཁག་ནང་ལོགས་ལ་ད་ལོ་ཡང་དམིགས་བསལ་དོ་སྣང་བྱུང་བ་དེ་ཨ་ནི་བོད་པའི་གཞོན་སྐྱེས་མང་པོ་ཞེ་དྲག་ཅིག་གི་འདུག། ཡང་ཨུ་རྒྱན་བསྟན་འཛིན་ལགས་ས་གནས་རང་ལ་ཡོད་དུས་ད་རེས་རུ་ཁག་ནི་དེ་གའི་ནས་མི་400ལྷག་ཙམ་ཅིག་གསུང་གི། འདིའི་ནང་ལོགས་ལ་དོ་སྣང་ཡོང་ཡག་དེ་ནི་རྒན་གཞོན་དར་གསུམ་ཚང་མ་ཡོད་བསྡད་པ་རེད་འདུག། ག་འདྲས་ཡིན་ན་ཁྱེད་རང་ས་གནས་ནང་ཕེབས་བྱས་དངོས་སུ་གཟིགས་དུས། རེད་འདུག་ལ། ད་ལྟ་ཁ་སང་དཔེར་ན་ད་ཚེས་21ཉིན་མོ་དེ་མཇལ་ཁ་གནང་བའི་ཁ་ཐུག་ཡིན་པ་ཡིན་ན། དཔེར་ན་མཇལ་ཁ་གནང་ས་དེ་ཕ་གིའི་གཙུག་ལག་ཁང་གི་གསུང་ཆོས་ར་བའི་དེ་ནང་རེད། ག་ས་མི་400ལྷག་བཟོས་དུས་མི་ཚོགས་ཆེན་པོ་རེད་བ། དེ་ཡིན་ན་རེད་རེད། ད་ལྟ་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ལ་མཇལ་ཁ་གནང་བ་རེད། འདི་དུས་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་ཡན་མ་ ཆིབས་བསྒྱུར་གནང་བྱས་ནས་ཁོ་རང་ཚོ་ལྷ་མོའི་གི་རུ་ཁག་དེ་གའི་རེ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 ་ཕར་ཚོགས་ཁག་ཚོགས་ཁག་བཞག་གནང་བྱས་ནས་ཨ་ནི་སྐུ་པར་སྒྲོན་བཀའ་སློབ་གནང་ཞེ་པོ་ཅིག་ཐུགས་གཤིས་ཚ་པོ་ཞེ་པོ་ཅིག་གནང་བྱས་འདུག་ཟེར་ཕེབས་ནས་སྐུ་པར་སྒྲོན་དེ་འདྲས་གནང་སོང་། འདི་སོང་ཙང་འདིའི་ནང་ལོགས་ལ་ཡིན་པ་ཡིན་ན་སྔོན་མ་དང་མ་འདྲ་ང་རང་འདུག་ལྟ་ཡ་ལ་ཡ་ཕལ་ཆེར་མི་གཞོན་པ་ད་རིང་འདི་ནང་ལ་གཞོན་པ་མང་པོ་ཡོད་པ་འདྲ་ངས་མཐོང་སོང་། ག་རེ་ཟེར་ན་ད་ལྟའི་འདིའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བའི་ཁ་ཐུག་ད་མི་རྒན་པ་ཚོ་རྫོགས་འགྲོ་གི་ཡོད་རེད། དཔེར་ན་སྦེལ་ཀོབ་ནང་ལ་ཡ་ཀུན་བདེ་གླིང་རེད། ད་ག་ནང་བཞིན་མི་རྒད་པོ་ཅིག་ཡོད་པ་ཡར་བཞེངས་ཟེར་ཅིག་གསུངས། ཨོ་དེ་བྱེད་དུས་ཙང་འདུག་དོ་སྣང་བྱས་པའི་ཁ་ཐུག་ལ་ཕལ་ཆེར་གཞོན་པ་མང་ཡོད་པ་ཅིག་ངས་ཀྱི་ཏན་ཏན་ད་ག་རང་མཐོང་སོང་ལགས། ལགས་བྱས་ཙང་གི་ཏག་ཏག་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་བཀའ་སློབ་ནང་ལོགས་ལ་ཐོག་མར་ད་བསམ་ཡས་གཙུག་ལག་ཁང་བཞེངས་གནང་པའི་སྐོར་ནས་ངོ་སྤྲོད་གནང་ཡོད་ལ། དེ་ནས་མུ་མཐུད་བཀའ་སློབ་ད་ག་ནང་ལོགས་ལ་ཡ་གོང་རིམ་ཐོག་མཐའ་བར་གསུམ་དེ་ནས་བསམ་ཡས་གཙུག་ལག་ཁང་ལ་ནི་མཛད་གནང་པ་ཅིག་དང་དུས་ད་ལྟ་བར་ལ་སངས་རྒྱས་པའི་ཆོས་ཀྱི་ད་རིག་པའི་ལམ་ནས་ནི་འགྲེལ་བཤད་རྒྱབ་རྒྱུ་ཡོད་པ་འདི་ཡིན་པ་ཡིན་ན་ད་ང་རང་ཚོ་ནི་བོད་པ་གཅིག་པུ་གཅིག་གི་ཆགས་ཀྱི་ཡོད་པ་འདི་གའི་གི་ཐོག་ལ་མུ་མཐུད་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་ཅིག་གནང་སོང་། བྱས་ཏེ་བ་ད་ང་ཚོ་བོད་པ་དེ་རིང་ཁ་སང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཡ་མ་བྲལ་ཐོག་ནས་འགྲོ་དགོས་ད་ཟེར་ཡ་ཅིག་བཤད་རྒྱུ་ཡོད་བསྡད་པ་དེ་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་བཀའ་དྲིན་རེད། དེ་དུས་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལས་རྒྱ་ཡི་མཁན་པོ་མཉམ་དུ་ལ་རྩོད་པ་རྩོད་ནས་ཆོས་རྒྱལ་ཨ་ནི་དབུས་དེར་བཞུགས། ཨ་ནི་རྒྱ་ཡི་མཁན་པོ་ཚོ་དང་ཨ་ནི་ཀ་མ་ལ་ཤཱི་ལས་དབུ་ཁྲིད་པའི་ཚོགས་ཁག་ཅིག་བྱས་ནས་ཨ་ནི་རྩོད་པ་རྩོད་བྱས། དེ་དུས་ཀྱི་རྩོད་པ་རྩོད་བྱས་པའི་ཡིག་ཆ་ཡིག་ཐོག་ལ་བཀོད་བཞག་པ་དེ་རིང་ཁ་སང་ང་ཚོས་ད་མཐོང་བསྡད་ཡ་དེ་རེད། སྒོམ་རིམ་ཐོག་མཐའ་བར་གསུམ་ཟེར་ཞིག་འདུག་ག་སྒོམ་རིམ་དང་པོ། སྒོམ་རིམ་གཉིས་པ། ཨ་ནི་སྒོམ་རིམ་ཐ་མ་ཟེར། ངས་འདི་ཐོག་ཏུ་བཤད་ལུང་སྟོན་གྱི་ཡོད་རེད། བྱས་ཙང་ཀ་ད་འདི་མཛད་མཁན་འདི་སློབ་དཔོན་ཀ་མ་ལ་ཤཱི་ལ་བྱས། འདི་བྲི་རོགས་གནང་ཟེར་ནས་ཞུ་མཁན་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བྱས། མཛད་ས་འདི་བསམ་ཡས་ཕལ་ཆེར་རེད། བྱས་པ་འདུག་ཟེར་ནས་གང་ལྟར་མཁན་ཆེན་ཞི་བ་འཚོ་ཡབ་སྲས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དུས་དེང་སང་བོད་གངས་ཅན་གྱི་སངས་རྒྱས་ཀྱི་བསྟན་པ་འདི་ད་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་བསྡད་པ་ཅིག་གིས་སངས་རྒྱས་པའི་ཆོས་འགྲེལ་བཤད་རྒྱབ་དུས་ཙང་ནས་རིགས་པའི་ལམ་ནས་འགྲེལ་བཤད་རྒྱག་ཡ་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་འདྲེས་ནས་བཤད་ཡོང་དུས་ཙང་ནས་ད་དེ་རིང་ཁ་སང་ཚན་རིག་པ་ཚོས་དགའ་མོས་ཆེན་པོ་བྱེད་ཡ་ཆགས་བསྡད་པ་དང་། སྤྱིར་བཏང་ཚན་རིག་པས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཟེར་ཡ་བཟོ་འདྲ་ཅིག་སྐྱེ་བ་སྔ་ཕྱི་ཟེར་ཡ་བཟོ་འདྲ་དེ་གྲས་དེ་ཐེ་ཚོམ་བྱས་བསྡད་བསྡད་ཀྱི་རེད། རེད་དེ་ད་བོད་ཀྱི་ཚད་མ་རིག་པ་དང་སེམས་ཁམས་རིག་པ་འདྲེས་ནས་འདུག་སེ་མར་ལྟ་གྲུབ་ཀྱི་འདྲེས་ནས་འདུག་བཤད་ཡོང་དུས་ཚན་རིག་པའི་ནང་ལས་དངོས་སུ་རང་ང་དེ་འདྲ་ཟེར་མཁན་བྱུང་། ཚན་རིག་པ་མཁས་པ་དེ་འདྲས་ཀྱིས་སངས་རྒྱས་པའི་ཆོས་ཟེར་མཁན་དེ་དབྱིན་ཇིའི་སྐད་ལ་རི་ལི་ཇན་ཟེར་ཡ་དེ་རེད་མི་འདུག་སངས་རྒྱས་པའི་ཆོས་ཟེར་ཡ་དེ་Science of Mind སེམས་ཁམས་རིག་པ་ཅིག་རེད་ཤག་དེ་འདྲ་ཞིག་འདུག་བྱས་ཙང་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་དེ་འདྲའི་གི་ད་རིག་གཞུང་དཔལ་ནཱ་ལེནྡྲའི་ད་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་གིས་ད་ང་ཚོས་བདག་པོ་རྒྱབ་བྱས་བསྡད་ཡོད་རེད། བྱས་ཙང་ད་ང་ཚོ་བོད་པའི་རིག་གཞུང་གཙོ་བོ་འདི་རེད་ཤག་ཅིག་འཛམ་བུ་གླིང་འདི་སྒང་ལ་ཕྱི་ལ་ངོམ་ཡ་ཡིན་ནའི་དེའི་ཐོག་ནས་ངོམ་ཐུབ་ཀྱི་འདུག་རང་གི་སེམས་རྒྱུད་འདུལ་ཡ་ཡིན་ནའི་དེའི་ཐོག་ནས་སེམས་རྒྱུད་འདུལ་ཐུབ་ཡ་ཅིག་གིས། ཅིག་སེམས་འཁྲུག་བསྡད་པའི་བཟོ་འདྲ། ཅིག་རེ་དོགས་ཀྱི་རྣམ་རྟོག་མང་པོ་སྐྱེས་ནས་ཡོང་དུས་དེ་ཚོའི་གྲས་དེ་འོ་ད་ག་ད་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་ལྷག་པར་དུ་ཡང་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟེར་བྱ་དེ་ཚོའི་ཐོག་ནས་ཅིག་སེམས་ལ་ཞི་བདེ་བཟོ་ཡ་ད་ཞེ་པོ་ཅིག་གི་ནུས་པ་ཆེན་པོ་འདུག་བ། ཟེར་ད་ང་ཚོ་བོད་པའི་རིག་གཞུང་གཙོ་བོ་རུ་དེ་དེ་ཡིན་ས་རེད་ཤག་ད་རེས་ད་ལྷ་མོའི་རུ་ཁག་ནི་ཕྱོགས་མཐའ་ཁག་ནས་འདུག་སེ་ཕེབས་ཡོད་དུས་དེའི་ནང་ལོགས་ལ་ཡང་དམིགས་བསལ་ཅོན་ཏ་ར་བོད་ཁྱིམ་གྱི་སློབ་མའི་རུ་ཁག་ཅིག་ཡོད་ས་རེད་བ། ཨོ་འདི་རེད། སྒྲོལ་དཀར་ལགས། ད་ལྟ་ད་རིང་གི་རུ་ཁག་འདིའི་ནང་ལོགས་ལ་གཞོན་པ་མང་པོ་ཞིག་འདུག་ཟེར་དུས་སྤྱིར་བཏང་ལྷ་མོ་རུ་ཁག་གཞན་དག་ཚོའི་ནང་ལ་གཞོན་པ་ཡོད་ཡ་ཡོད་རེད་དེ། ཡིན་ནའི་གཙོ་ཆེ་ཤོས་དེ་ད་ལྟ་ཅོན་ཏ་ར་བོད་ཁྱིམ་སློབ་གྲྭའི་གི་ལྷ་མོའི་རུ་ཁག་ཅིག་འདུག་ད་ནང་བཞིན་མ་སུ་རི་བོད་ཁྱིམ་སློབ་གྲྭའི་གི་རུ་ཁག་ཅིག་པ། དེ་སོང་ཙང་ད་སློབ་གྲྭ་ཁག་གཉིས་ནས་རུ་ཁག་ཡོད་དུས་རང་བཞིན་གྱིས་ད་ཕྲུ་གུ་གཞོན་པ་མང་ཡོད་པ་ཅིག་འདི་ཆགས་བསྡད་ཀྱི་འདུག་བ། འདུག་སེ་རེད་ཤག་ལྷག་པར་དུ་ད་ལྟ་ཅོན་ཏ་ར་ལྷ་མོའི་ཚོགས་པ་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་སློབ་ཕྲུག་གི་ལྷ་མོའི་ཚོགས་པ་དེ་ཡིན་པ་ཡིན་ན། ཨ་ནི་ད་རེས་ཕལ་ཆེར་ཁོང་ཚོ་ད་ལྷ་མོའི་གཞུང་ཆ་ཚང་འཁྲབ་སྟོན་ཞུས་པ་ཅིག་ཐེངས་མ་དང་པོ་འདུག་ཆགས་བསྡད་ཡོད་ས་རེད། ཨ་ནི་འདིའི་ཁོངས་ནས་ད་ལྟ་དཔེར་ན་སྤོན་ཊ་ཆོལ་གསུམ་ལབ་ཡ་ཅིག་ཡོད་རེད། འདི་རྩ་དེ་ང་ཚོ་ཧི་མ་ཅལ་ཁུལ་དེ་ཁོ་རང་ཚོ་ཡིན་པ་ཡིན་ནའི་ད་ལྟའི་ལྷ་མོའི་རུ་ཁག་འདི་ད་ལོ་གསར་རྐྱང་རང་བྱས་ཅིག་ཁྱོན་ད་ལྷ་མོའི་རུ་ཁག་ཟློས་གར་བརྩིས་པ་ཡིན་ན་11་12་རེད་འདུག་འདུག་ས་རེད་ཤག་ལགས། ཨོ་ལགས་སོ་ལགས་སོ། བྱས་ཙང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་བཀའ་སློབ་ནང་ལོགས་ལ་བོད་ཀྱི་རྣམ་ཐར་དེ་ཡིན་པ་ཡིན་ན་དམིགས་བསལ་ཅིག་ནི་ཡོད་པ་དང་། ཡང་བོད་པ་དང་རྒྱ་མིའི་སྐད་སྒྲ་འདོན་སྟངས་དང་འདི་གའི་ཐོག་ལ་མ་འདྲ་ཅིག་ཡོད་པ་ཅིག་རྒྱལ་བ་རིན་པོ་ཆེ་ད་དེ་སྔ་བོད་ནང་བཞུགས་པའི་སྐབས་ལ་ནི་ཐུགས་བཞེད་གནང་པ་དང་འདི་གའི་དཔེ་མཚོན་གྱི་ཐོག་ནས་འདུག་སེ་ངོ་སྤྲོད་ཅིག་གནང་སོང་། བྱས་ཙང་ཡང་དུམ་བུ་འདི་ཅིག་གསན་རོགས་གནང་ཞུ་གི་ཡིན། དེ་དང་འབྲེལ་ནས་བོད་མི་རིགས་རང་གི་ཡང་ཅིག་ད་གཞས་སྣ་ཨ་ནི་དེ་འདྲའི་གི་ད་རིགས་མང་པོ་ཅིག་ཡོད་པའི་ནང་ནས་ད་རྣམ་ཐར་དེ་ཁོ་རང་དམིགས་བསལ་རེད་ཤག་བོད་ལ་ཡང་རྒྱ་མི་སླེབས་ནས་བོད་པའི་ད་ ཅིག་ཞབས་བྲོ་འཁྲབ་ཡག་བཟོ་འདྲ་པོ་དེ་ཚོའི་གྲས་དེ་ད་རྒྱ་མི་ཚོས་འདྲ་འདྲ་འཁྲབ་ཀྱི་འདུག་ག། ད་རྒྱ་མི་ནང་ལ་ཁྱེད་རང་ཚོ་དོ་སྣང་བྱུང་ངས་རྒྱ་མི་ནང་ལ་རྣམ་ཐར་གཏོང་མཁན་ཅིག་མཐོང་མྱོང་མ་མྱོང་། ཧ་ལམ་མི་འདུག་ག། དེ་གཅིག་ཁོ་ཡོང་མེད་པ་འདྲ་ཅིག་ཤེས་མེད་པ་འདྲ་དེ། མ་གཞི་རྒྱ་མིས་ར་ཟེར་དེ་ལབ་ཤེས་མ་རེད། ལ་ལ་ལ་ཟེར་ལབ་མ་གཏོགས། ང་ཚོ་བོད་ལ་སྔ་མོ་ཡོད་དུས་ཙང་ནས་སེ་ར་ཟེར་ལབ་ན་ང་ཚོས་ཕར་སེ་ར་ཟེར་ལབ་པ་དང་ཁོ་ཚོ་སེ་ལ་སེ་ལ་སེ་ལ་ཟེར་མ་གཏོགས་ར་ཡག་པོ་ཞིག་ལབ་ཤེས་མ་རེད། ངས་གསལ་པོ་ཞིག་དྲན་གི། ད་རྒྱ་མི་དཔོན་པོ་མཉམ་དུ་ང་ཚོ་ད་ཁ་ལག་ཟས་ཅིག་རྩེད་མོ་རྩེ་བྱས་བསྡད་བསྡད་པའི་སྐབས་ལ་ཡ་ཨེ་ནི་ཀུ་ཤུ་ལ་ཡ་ང་ཚོ་ཀུ་ཤུ་ཟེར་ཟེར་བ་རེད་བ། ཁོ་ཚོས་སྐུ་ཞབས་དང་ཀུ་ཤུ་གི་ཁྱོན་ནས་གསལ་པོ་ག་དུ་མ་འདྲེས་པ་བྱས་ནས་སྐུ་ཞབས་ཟེར་དེ་དང་ཀུ་ཤུ་ཟེར་དེ་ཁྱོན་ནས་སེམས་དབྱེ་འབྱེད་བཏང་ཤེས་ཀྱི་མི་འདུག། བྱས་ཙང་ཁོ་རང་བཞིན་གྱི་སྐད་ཀྱི་ཐོག་ནས་སྐད་ཡོང་ཡག་གི་བརྗོད་པ་ལྕེ་དང་རྐན་དེའི་ཐོག་ནས་ཁོ་གཅིག་ཡིན་ས་རེད། ཡང་དཔེར་ན་རྒྱ་སྐད་ནང་ལ་ཡོད་བསྡད་པའི་ཧྥ་ཧྥ་ཟེར་དེ་ཡང་ང་ཚོས་ལབ་ཐུབ་ཀྱི་མ་རེད། ཕ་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 ཟེར་ལབ་མ་གཏོགས་འདུག་ག། ས་དེ་འདྲ་ཡིན་དུས་ངས་ཆུང་ཆུང་སྒང་ལ་ཡ་ངའི་རྩེད་མོ་རྩེ་རོགས་ནོར་བུ་གླིང་ག་དང་རྩེ་ལ་ཡ་གད་པ་དེ་ཚོ་བྱས་ངའི་རྩེད་མོ་རྩེ་རོགས་རེད། ཨེ་ནི་ནོར་བུ་གླིང་གའི་གད་པ་ཁ་ཤས་དམག་མི་རྙིང་པ་རེད། སྐུ་སྲུང་དམག་མི་རྙིང་པ་དེ་འདྲ་དང་ཨེ་ནི་རྒྱང་ཚད་དམག་མི་རྙིང་པ་ད་ག་ནང་བཞིན་གྱི་ཨེ་ནི་ཆ་དང་པུ་ལི་སི་རྙིང་པ་དེ་འདྲས། ང་ཚོ་རྩེད་མོ་རྩེ་བྱས། རྩེད་མོ་ང་དེ་དུས་དེ་རྩེད་མོ་རྩེ་ཡག་གི་ཤིང་གི་མེ་མདའ་བརྗོད། ཤིང་གིས་བཟོས་བྱས་པའི་མེ་མདའ་རུ་ཞིག་ངས་དེ་དེ་འཁྱེར་བྱས་ས་ལམ་ཤོད་ཚུལ་ངས་ཤིང་ང་མཁས་པ་ཡོད་ད་ཤེས་སོང་། བྱས་ནས་འོ་དེ་དུས་ཁོ་ཚོས་ནི་གད་པ་དམག་མི་རྙིང་པ་དེ་ཚོ་གྲས་ཀྱིས་ཨེ་ནི་དབྱིན་ཇིའི་སྐད་ཆང་འཇོག་རྒྱབ་ཀྱི་རེད། ཨེ་ནི་མེ་མདའ་འདུག་ཟེར་ཡ་འཁྱེར་བྱས་ཟེར་ལོ། ག་ས་པར་སེན་ཨམ་ཡིན་ཟེར། པར་སེན་ཨམ་ནི་ཅི་ཟེར་དེ་པར་སེན་ཨམ་ཟ་ཆེ་རང་ཟེར། ཨེ་ནི་འདུག་ས་ལམ་བྱེད། ཨེ་ནི་རྫོང་རྫོང་ལས་དེ་འདུག་དེ་ནི་བྱས་རྒྱ་ཡར་བྱེད་དགོས་སྐད་རུ་གུ་རུ་འཇོག་རེད། དེ་ནས་ཧྥ་ཡ་ཟེར་འཇོག་རེད་པ། ཧྥ་ཡ་མེ་མདའ་རྒྱབ་ཟེར། ཧྥ་ཡ་ཟེར་དེ་ཕེ་ཡ་ཟེར་ཅིག་དེ་འདྲ་རེད། བྱས་ནས་འོ་ད་གང་ལྟར་ཅིག་རྒྱ་སྐད་སྐད་ཀྱི་ཡོང་སྟངས་ཁོ་རའི་ཐོག་ནས་ང་ཚོ་བོད་སྐད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་མེད་པ་བཟོ་ཞིག་རེད་ཤག་དེ་འདྲ་གི་ཐོག་ནས་བྱས་ནས་རྣམ་ཐར་རྒྱ་མིའི་ནང་ནས་རྣམ་ཐར་བཏང་བ་ཞིག་ངས་ཁྱོན་མཐོང་མ་སོང་ཟེར། ད་དེ་བོད་པ་རང་གི་ཡང་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་འདུག་བ། ཨ་ནི་ཁྱེད་རང་ཚོ་ཡིན་དེ་ལྷ་མོའི་ཟློས་གར་སྔར་ཅིག་ང་ཚོ་ཡོད་བསྡད་པ་དེ་ཡིན་དེ་ཅིག་པའི་གོང་འཕེལ་གཏོང་ཡག་ད་ཨ་ནི་ཅིག་སྔར་མེད་དེ་འདྲ་ལས་གཞི་ནས་ལྷ་མོའི་སྐྱིད་སྡུག་ལ་ཡར་ཚུགས་བྱས་ཁྱེད་རང་ཚོ་བྱས་པ་དེ་ཡིན་དེ་རྗེས་སུ་ཡི་རང་ཡོད། བོད་ཀྱི་རིག་གཞུང་ཟློས་གར་གྱི་ད་ཆ་ཤས་ཤིག་ཁྱེད་རང་ཚོས་རྒྱུན་འཛིན་བྱེད་ཀྱི་ཡོད་རེད། ཤེས་སོང་ང་། འདུག་སེ་ཐུགས་རྗེ་ཆེ་ཟེར་གྱི་ཡིན། ད་དུང་ཡིན་ནའི་ཁྱེད་རང་ཚོས་ད་ཨ་ད་བར་དུ་ཅིག་དཀའ་ལས་བརྒྱབ་ནས་ད་མི་རྒན་པ་ཚོ་ད་ག་རོ་ག་རོ་རྫོགས་འགྲོ་གི་འདུག་བ། སྙིང་རྗེ་དེ་ཨ་ད་ཀུན་གླིང་གི་ལྷ་མོ་དགེ་རྒན་ཚོ་ཆ་བཞག་ན་ད་རྒས་འགྲོ་གི་ཡོད་རེད། དེ་ནས་ཨ་ད་བེ་ལ་ཀུ་པི་ལ་ཡོང་དུས་པོར་ཏོ་གཅིག་ཡོད་དེ་གོ་ཏོ་འོ་ཕ་གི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 ་ད་པོ་ཏོ་འདི་ད་ག་ལེ་ག་ལེ་དགོངས་པ་ཞུ་ཡག་གི་མཚམས་ལ་སླེབས་འདུག་བ། ད་ག་ཚོ་པ་ག་རེ་བྱ་བྱ་རེད། ད་ག་ལེ་ག་ལེ་ལ་ཡ་དགོངས་པ་ཞུ་ཡག་མཚམས་ལ་སླེབས་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ལྟ་མི་ཚེ་དོན་དང་ལྡན་པ་བྱས་པ་རེད། བློ་བདེ་པོ་བྱེད་ཨ། ད་རེས་ད་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལོགས་ལ་ཡང་མང་པོ་ཅིག་དེ་ཡིན་པས་ན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ནས་ད་བསམ་ཡས་གཙུག་ལག་ཁང་བཞེངས་གནང་བ་དང་ང་རང་ཚོ་ད་ཅིག་བོད་ཀྱི་ནང་པ་སངས་རྒྱས་པའི་ནི་ཆོས་ལུགས་དེ་ཡིན་པས་ན་འཐུས་སྒོ་ཚང་པོ་ཅིག་གཏིང་ཟབ་པོ་ཅིག་ཡོད་པ། ཨ་ནི་འདི་གས་ཀྱི་ཐོག་ནས་རིམ་པས་བྱས་ལོ་རབས་50འི་ནང་གི་གནས་ཚུལ་དང་ད་རེས་ཀྱི་བཀའ་སློབ་ནང་མང་ཆེ་ཅིག་དེ་ལོ་རྒྱུས་ཀྱི་གནས་ཚུལ་གྱི་ཐོག་ལ་ཡང་ཕྱིར་དྲན་གཏིང་ཟབ་པོ་ཅིག་གནང་ཡོད་རེད་པ། ལའོ་རེད་ལའོ་རེད། བཀའ་སློབ་ད་ག་རང་རེད། ལོ་རྒྱུས་ཐོག་ནས་ལྷ་མོའི་གི་གཞུང་འཁྲབ་སྟངས་རེད། འདི་ཚོ་ང་རང་ཚོའི་གི་ཅིག་རིག་གཞུང་གི་ཆ་ཤས་ཀྱི་ཐུན་མོང་མ་ཡིན་པ་ཅིག་འདུག་ཆགས་བསྡད་ཡོད། ད་ལྷག་པར་ད་ལྟ་གསུངས་པ་ནང་བཞིན་ད་ལྟ་མཇལ་ཁའི་སྐབས་ལ་ད་ག་རང་བཀའ་གནང་སོང་། ཁྱེད་རང་རྣམ་ཐར་བཏང་ཤེས་ཡོད་པས་སྤུ་གུ་ལ་ཡ་ཞལ་ཤོབ་དང་སྦྲགས་ཅིག་རྣམ་ཐར་བཏང་ཤེས་ཡོད་ཟེར། འོ་ཡ་དཔེ་འདི་བྱས་ཅིག་ཐུགས་མཉེས་པོ་ཞེ་པོ་ཅིག་གནང་ཅིག་གང་ལྟར་བཀའ་གནང་ཡ་ལ་ཡ། རྒྱ་མི་ཡིན་པ་ཡིན་ན་རྣམ་ཐར་ཡག་པོ་བཏང་ཤེས་མི་འདུག་ཨ། ཁོང་ཚོ་གཞས་དང་དེ་ཚོ་ད་ང་ཚོའི་གི་ཅིག་ལད་མོ་རེ་བྱས་བྱས་ནས་འཁྲབ་ཤེས་ཀྱི་ཡོད་རེད་དེ། རྣམ་ཐར་དེ་ང་ཚོ་བཏང་བ་ནང་བཞིན་ཁོང་ཚོས་བཏང་ཁྱོན་ནས་ཤེས་ཀྱི་མི་འདུག་ཨ། ད་འདི་ཕལ་ཆེར་གཅིག་འདི་ང་ཚོ་བོད་པའི་སྐད་ཡིག་དང་སྐད་གདངས་དེ་ག་རང་གི་ཐོག་ནས་ཕལ་ཆེར་ཡོང་གི་མེད་པའི་གི་རྣམ་པ་ཅིག་རེད་ཤག་གསུངས་དེ་བཟོ་འདུག་བཀའ་གནང་སོང་། གང་ལྟར་རྣམ་ཐར་བཏང་ཡ་དེ་ཐུན་མོང་མ་ཡིན་པའི་ཡིན་པ་ཅིག་དང་། འདི་ཅིག་གཞོན་སྐྱེས་ཚོས་བདག་པོ་རྒྱག་དགོས་ད། འདི་འདི་འདྲའི་སྐོར་ལ་ཡང་བཀའ་སློབ་གནང་སོང་ལགས། ལོང་ཞུས་ཙང་གི་ཏག་ཏག་ཡང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ནི་བཀའ་སློབ་ཅིག་ནང་ལོགས་ལ་ད་ང་རང་ཚོ་ནི་བོད་ལ་ད་དུས་ཚོད་ནི་དཀའ་ངལ་ཆེན་པོ་འདི་འདྲས་ཅིག་ནང་ལོགས་ལ་ད་ལྟའི་ད་བོད་པའི་མི་རབས་འདི་ཡིན་པས་ན་བྱས་རྗེས་ཆེན་པོ་ཅིག་བཞག་གནང་ཡོད་པ་དང་། ང་རང་ཚོ་ནི་བོད་པའི་ཞེན་ཁོག་གི་ཐོག་ལ་དཔེ་མཚོན་དང་བཅས་པའི་ཐོག་ནས་ཡང་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་འདུག་སེ་ཅིག་གནང་སོང་། ང་ཚོའི་མི་རབས་འདི་དུས་ཚོད་ཁག་པོ་འདིའི་ནང་ལ་ང་ཚོའི་མི་རབས་འདི་བོད་ཆོས་རྒྱལ་གོང་མ་ཚོའི་ང་ཚོ་ཞབས་འདེགས་ག་ལ་གང་འཚམ་ང་ཚོས་བསྒྲུབས་ཡོད་ད། དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་པའི་དུས་ཚོད་དེ་ང་ཚོ་བོད་ད་ལྟའི་མི་རབས་འདི་གིས་དངོས་གནས་བྱས་རྗེས་ཆེན་པོ་བཞག་ཡོད་རེད། ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེ་མི་མང་འདི་གིས་ད་སེམས་ཤུགས་ཧ་ལས་པ་རེད། མི་འབུམ་ཁ་ཤས་བསད་པ་རེད། རེད་དེ་ཡིན་ནའི་བོད་པའི་སྙིང་སྟོབས་བརླག་ཡོད་མ་རེད། ཨ་ནི་ད་ག་ནང་བཞིན་སྤུ་གུ་ཆུང་ཆུང་སྒང་ནས་ brain wash སློབ་གསོ་བཏང་ནས་དེ་འདྲ་ཞེ་པོ་བྱས་ཡོད་རེད་དེ། ཡིན་ནའི་དེར་སྐྱེས་སའི་སྤུ་གུ་ཆུང་ཆུང་ཚོ་ཡི་བོད་པའི་ང་ཚོ་བོད་པ་ཡིན་ཟེར་ནས་དེ་འདྲའི་གི་སེམས་ཤུགས་རུ་འཁྱེར་བསྡད་དེ་ཧ་ལས་པ་རེད་ཤག་རྒྱ་ནག་ནང་ལ་ད་ལས་བྱེད་པ་གུང་ཁྲན་ཏང་ཡོན་ནང་ལ་འཛུལ་བསྡད་པ། སྔ་མ་ང་ཆུང་ཆུང་སྒང་ལ་ང་ཚོ་ལྷ་སར་ཡོད་དུས་འབའ་པ་ཕུན་ཚོགས་དབང་རྒྱལ། སངས་རྒྱས་ཡེ་ཤེས། སངས་རྒྱས་ཡེ་ཤེས་རྒྱལ་རོང་ཡིན་པ་ཡོད། བྱས་ནས་ལྷ་སར་ཡར་ཚར་གཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་ནས་དེའི་མཛད་སྒོའི་ས་ལ་ཡར་རྒྱ་ནག་ནས་ཡར་ཀྲུང་དབྱང་སྐུ་ཚབ་ཚོགས་པ་ཞིག་ཡར་ཡོང་བ་རེད། སངས་རྒྱས་ཡེ་ཤེས་གུང་ཁྲན་ཏང་ཡོན་བྱས། དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡར་ཨེ་ནི་རྒྱལ་རོང་ཁུལ་ནས་འདུག་ཡོང་པའི་ཁ་ཐུག་ལ་ཡར་ཨེ་ནི་དེ་དུས་སྤུ་གུ་ཆུང་ཆུང་བྱས་ནས་ཨེ་ནི་དམར་དམག་རྒྱང་སྐྱོད་ཁ་ཐུག་ལ་ཡར་ད་མར་ཁྲིད་ཕྱིན་པ་ཞིག་འདི་ཅི་ཡོད་ཨ་ད་ག་ཡིན་གཅིག་སེང་ཅིག་ད་ངས་མིང་ཡག་པོ་དྲན་མི་འདུག་སངས་རྒྱས་ཡེ་ཤེས་ངའི་མིང་དྲན་གི། སངས་རྒྱས་ཡེ་ཤེས་དར་རྩེ་མདོ་གི་ས་གནས་ཀྱི་གང་ལྟར་གཙོ་འཛིན་གྲས་རེད། ཚེ་ཉི་མ་ཞིག་ནོར་གླིང་ག་ང་ཚོ་ཁ་ལག་རེ་བཏང་ཨེ་དེ་ནས་མ་རེད། ནོར་གླིང་ག་མ་རེད། པེ་ཅིན་རེད། ཁ་ལག་རེ་ཟས་ཨེ་དེ་ནས་ལྷ་སར་རྒྱབ་བཞག་པའི་གློག་བརྙན་དེ་འདྲ་ཅིག་དེའི་གཞུག་གུ་དེ་བསྟན་པ་ཡིན། དེ་སངས་རྒྱས་ཡེ་ཤེས་དར་རྩེ་མདོའི་ཨ་འདྲ་གར་གཙོ་འཛིན་གྲས་རེད། ངའི་རྒྱབ་ལོགས་དེ་ཡོད། ངའི་རྒྱབ་ལོགས་དེ་རྐུབ་བཀྱག་བརྒྱབ་བྱས་ངའི་རྒྱབ་ལོགས་དང་ཨེ་ནི་ཕུའི་པར་ནང་ལོགས་ལ་ཡ་ཨེ་ནི་ལྷ་ས་གཙུག་ལག་ཁང་གི་པར་འདུག་ཐོན་པ་དང་ངས་འདི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པས་ནི་སྙིང་རྗེ་ཨ། སངས་རྒྱས་ཡེ་ཤེས་ངའི་འཁྲིས་དེ་གུང་ཁྲན་ཏང་ཡོན་རེད། རེད་དེ། ཕུའི་གཙུག་ལག་ཁང་རེད་ཟེར་ལབ་པ་དང་ལམ་སང་རྒྱབ་ལོགས་དེ་ནས་འདུག་ཐལ་མོ་སྦྱར་སོང་། ད་ནག་ཁུང་རུ་བ་གློག་བརྙན་བལྟས་ཤིག་བསྡད་ཡོད་རེད། ནག་ཁུང་རུ་བ་ངའི་འཁྲིས་དེ་འདུག་དང་པོ་འདུག་ཟེར་བསྡད་ཡོད་རེད། དེ་ནས་དེ་ཕུའི་ལྷ་ས་གཙུག་ལག་ཁང་རེད་ཟེར་ལབ་པ་དང་ལམ་སང་ད་ག་འདུག་ཐལ་མོ་སྦྱར་སོང་སྙིང་རྗེ་ཨ། བྱས་ཙང་སེམས་ཀྱི་གཏིང་ལ་ཡ་བོད་པའི་མི་རིགས་ཤིག་ཡིན་ཕྱིན་ཆད་ལ་ཅིག་སེམས་ཀྱི་གཏིང་ལ་ཅིག་ག་སོགས་རེད། བོད་པའི་རིག་གཞུང་ཟེར་ནས་མི་འདུག་ག་འདྲ་ཆོས་དད་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད་ཤག་ཨེ་ནི་འབའ་པ་ཕུན་ཚོགས་དབང་རྒྱལ་ང་གཉིས་གྲོགས་པོ་ཞིག་ཡིན། གུང་ཁྲན་ཏང་ཡོན་རེད། ལྷ་ས་ནས་སྔ་མོ་ཕུད་པའི་གྲས་རེད། བོད་གཞུང་གི་དོགས་པ་བྱས་བྱས་ཕུད་པ་རེད། ཕུན་ཚོགས་དབང་རྒྱལ་འདིའི་གྲས་གཅིག་རེད། གཞུག་གུ་ང་གཉིས་བོད་རིགས་ཀྱི་ཞེན་ཁོག་བཞག་ཡོད་རེད་ལ་ཆོས་དད་ད་ཕལ་ཆེར་མེད་པའི་བཟོ་ཞིག་རེད། ཚེ་ནི་འོ་ཕུན་ཚོགས་དབང་རྒྱལ་གཞུག་གུ་ང་གཉིས་ངོ་ཤེས་བྱས་ངས་སྐད་སྒྱུར་བྱེད་ཀྱི་ཡོད་རེད། མའོ་ཙེ་ཏུང་ཐུག་དེ་འདྲའི་སྐད་སྒྱུར་གལ་ཆེ་དེ་འདྲའི་ཕུན་ཚོགས་དབང་རྒྱལ་ཆ་ཆེན་ཡོང་གི་རེད། ངས་སྐད་གཏོང་གི་ཡོད། ཚེ་ཉི་མ་གཅིག་ང་གཉིས་བོད་ཀྱི་པེ་ཅིང་ལ་ཡང་སྐད་ཆ་བཤད་བྱས་ཕུན་ཚོགས་དབང་རྒྱལ་ང་ཚོ་བོད་མི་རིགས་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་བར་སྐབས་དཀའ་ངལ་ཞེ་པོ་ཅིག་འཕྲད་བྱས་པས་སྐྱོ་བོ་ཅིག་ཆགས་བསྡད་པ་དེ་ད་ཡང་ག་སོགས་རེད། མི་རིགས་འདི་ཧྲ་ཏག་ཏག་ཅིག་ཡོང་ཐུབ་ཡག་གི་ད་རེ་བ་ཆེན་པོ་ཡོད། རྒྱ་ནག་གུང་ཁྲན་ཏང་གི་རོགས་བྱས་ཨེ་ནི་དེ་རྒྱལ་བ་རིན་པོ་ཆེས་ང་ཁ་བརྡ་ཅིག་བསྡད་ཡག་རེད། ང་ཡང་འདི་ས་དེ་རྒྱལ་བ་རིན་པོ་ཆེ་སྔ་མོ་ཕུན་ཚོགས་དབང་རྒྱལ་ལྷ་སར་ཡོད་དུས་ཙམ་ནས་ཚར་ཞིག་ནོར་གླིང་སྒང་མཇལ་ཁ་ལ་ཕྱིན་པ་ཡིན་ས། དེ་དུས་རྒྱལ་བ་རིན་པོ་ཆེ་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ས། དེའི་ལོ་རྒྱུས་འདུག་སེ་མར་བཤད་ནས་ཨེ་ད་ད་ཆ་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲའི་ཅིག་ལ་ཕེབས། གང་ལྟར་ཨེ་ནི་པས་ཅིག་ད་གཞོན་པ་གཞོན་པ་ཤ་ཐང་ཀོ་ཐང་འབྱོར་བ་ད་ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་རེ་བ་ཆེན་པོ་ཡོད་ཟེར་གཅིག་ངུས་སོང་། ཞེ་པོ་ཅིག་ངུས་སོང་། ད་ག་སེ་མིག་ཆུ་ཚིལ་ཚིལ་འདྲ་མ་རེད། རྦད་དེ་མིག་ཆུ་བཏང་པས་ཨེ་ནི་འོང་ཟེར་སྐད་མ་རྒྱབ་ཅིག་རེད། ཞེ་པོ་ཅིག་ངུས་སོང་། བྱས་ཙང་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་ཡོད་བསྡད་པ་དེ་གསལ་པོ་ཆགས། ད་ག་ནང་བཞིན་ཡང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཁོང་གི་ད་བཀའ་སློབ་འདི་ནས་ཡང་ངོ་སྤྲོད་གནང་ཡ་ལ་ད་ལོ་རབས་ནི་50འི་ནང་ལོགས་ལ་མི་རིགས་ཀྱི་ཞེན་ཁོག་ཤུགས་ཆེན་པོ་ཡོད་པའི་སྐོར་ལས་ཡང་མུ་མཐུད་བྱས་ཡང་ངོ་སྤྲོད་འདུག་ཅིག་གནང་སོང་། ཟེར་བ་ད་དེ་དང་དེས་མཚོན་པའི་བོད་རིགས་གུང་ཁྲན་ཏང་ཡོན་ནང་འཛུལ། ཆོས་དད་གཞན་དམིགས་བསལ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་བོད་མི་རིགས་ཀྱི་ཞེན་ཁོག་དེ་ཧ་ལས་པ་ཞིག་འདུག་ག་ངས་དེ་དུས་རྒྱ་ནག་ལ་ཡོད་པའི་ཁ་ཐུག་ལ་ད་ཨེ་ནི་མཚོ་སྔོན་ཁུལ་ལ་ཕྱིན་པ་དང་ཁམས་ཁུལ་ལ་ཕྱིན་པའི་ཁ་ཐུག་ལ་ཏང་ཡོན་མང་པོ་བོད་རིགས་ཏང་ཡོན་མང་པོ་ཅིག་ངས་ཐུག་ཡོད་རེད། ད་དེ་ཚོ་ཚང་མ་ལོ་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད་ཤག་ད་མི་རིགས་ཀྱི་ཞེན་ཁོག་དངོས་གནས་དྲང་གནས་ཀྱི་དཔེ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གཅིག་དེ་ག་རེ་ཟེར་ན། 56 57དེ་བ་ཡང་ཨེ་ནི་བོད་རིགས་ཀྱི་ཏང་ཡོན་ལས་བྱེད་པ་དེ་ཚོའི་གྲས་མང་པོ་ཅིག་ཨེ་གཞུག་གུ་བཙོན་ལ་བཅུག་ཕུན་ཚོགས་དབང་རྒྱལ་དེ་ཚོ་བཙོན་ལ་བཅུག་པའི་གྲས་རེད། ད་འདི་རྟགས་མཚན་གསལ་པོ་ཤར་བ། བྱས་ནས་ཕུན་ཚོགས་དབང་རྒྱལ་ང་མ་གི་པེ་ཅིང་ལ་ཡ་ཡོད་པའི་ཁ་ཐུག་ད་ཕུན་ཚོགས་དབང་རྒྱལ་སྐད་སྒྱུར་བྱས་ཡོང་གི་ཡོད་རེད། དེ་ནས་དེའི་གཞུག་གུ་ང་པེ་ཅིང་ནས་ཡ་རྒྱ་མི་དཔོན་པོ་མཐོ་པོ་ཅིག་ཡོད་རེད། དེས་ང་ལན་ཞིག་སྤྲད་ནས་ཕུན་ཚོགས་དབང་རྒྱལ་ད་ཡར་ལྷ་སར་ཡར་བཏང་གི་ཡིན། ང་ཚོ་བློས་འཁེལ་གྱི་ཡོད། འདུག་ཟེར་ལན་ཞིག་འབྱོར་སོང་། དེ་ནས་དེའི་གཞུག་གུ་ཉི་མ་གཅིག་ཀྲང་ཅིང་ཝུ་ཟེར་ཡག་གི་རྒྱ་མི་དཔོན་པོ་ཅིག་ཡོད་རེད། དེ་ནོར་གླིང་ག་གཅིག་ཡོང་བྱས་ད་ཕུན་ཚོགས་དབང་རྒྱལ་ཡར་ཡོང་གི་མ་རེད་ཟེར། དེ་ཕལ་ཆེར་50། ཕལ་ཆེར་56 57དེ་བ་ཅིག་ཡིན་པ་འདྲ། ཕུན་ཚོགས་གཉིས་ཁོ་ཚོ་མ་འཇུ་གོང་རེད། འཇུ་མ་འཇུ་ཁ་ཐུག་དེ། ཨོ། དགེ་འདུན་དཔོན་པོ་དེ་གི་ང་ལ་ཡ་ད་ཕུན་ཚོགས་དབང་རྒྱལ་ཡ་ཡོང་གི་མ་རེད། ག་རེ་ཟེར་ན་ཕུན་ཚོགས་དབང་རྒྱལ་མི་རིགས་རིང་ལུགས་ཞེ་པོ་ཅིག་ཤུགས་ཆེན་པོ་རེད་ཤག་དཔེར་ན་ཨ་ནི་ཕུན་ཚོགས་དབང་རྒྱལ་གྱིས་ཨ་ནི་འབའ་ལ་ཡོད་པའི་ཁ་ཐུག་ལ་ཡ་འབའ་ས་ཁུལ་ནས་བོད་ཀྱི་གུང་ཁྲན་ཏང་ཅིག་བོད་མིའི་གུང་ཁྲན་ཏང་ཅིག་བཙུགས་ཡག་ལ་བསམ་བློ་བཏང་ཤག་རྒྱ་རིགས་མེད་པ་བྱས་བྱས་ད་འདི་བས་མི་རིགས་རིང་ལུགས་ཀྱི་བས་ག་ཚོད་ནོར་འཁྲུལ་ཆེན་པོ་རེད། ཨ་ནི་ཕུན་ཚོགས་དབང་རྒྱལ་ཡོང་གི་མ་རེད་ཟེར། ཨོ་དགེ་འདུན་དཔོན་པོ་དེ་ང་འདུག་སེ་ལབ་སོང་། དེ་ནས་ཨ་ནི་ཕུན་ཚོགས་དབང་རྒྱལ་བཙོན་ལ་བཅུག་པ་རེད། འོ་ད་དེ་ཚོའི་གྲས་དེ་ང་ཚོ་མི་རིགས་ཀྱི་བོད་མི་རིགས་ཞེན་ཁོག་དེ་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ད་དུས་ད་ལྟ་བར་དུ་ལོ་ལྟར་60་ལྷག་འགྲོ་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་མི་ཞིག་ཡིན་ཕྱིན་ཆད་ལ་བོད་མི་རིགས་ཀྱི་ཞེན་ཁོག་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ལོ། ད་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་མ་གནང་གོང་ལ་ད་ལྟ་གོང་ལ་ཨུ་རྒྱན་ནོར་འཛིན་ལགས་ངོ་སྤྲོད་གནང་བ་ནང་བཞིན་གྱི་ཨ་ནི་ལྷ་མོའི་ཚོགས་པ་རེ་རེ་བྱས་བྱས་རྒྱལ་བ་རིན་པོ་ཆེ་ལྷན་དུ་སྐུ་པར་སྒྲོན་གནང་ཡོད་རེད། བྱས་ཙང་དེའི་སྐབས་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་ཡང་དམིགས་བསལ་མཇལ་ཁ་ཞུས་ན་འདི་གས་ལ་ཐུགས་བརྩེ་བ་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་འདི་གཅིག་གནང་དུས་སེམས་འགུལ་ཐེབས་ཡག་ཅིག་གི་འདུག་ལ། ཨུ་རྒྱན་ནོར་འཛིན་ལགས་ས་གནས་ཕ་གིར་ཕེབས་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་མཇལ་ཁ་ཞུས་གནང་མཁན་ད་ལྷ་མོའི་རུ་ཁག་གི་ཚོགས་མི་ཚོ་རྗེས་ལ་ཅིག་བཀའ་མོལ་རེ་གལ་བྱུང་གནང་སོང་ངས། བྱུང་བྱུང་ལགས། ང་དཔེར་ན་ང་ངོ་ཤེས་པ་འདི་འདྲའི་ཡོད། ད་ག་ནང་བཞིན་ངོ་མ་ཤེས་པ་འདི་འདྲའི་འཁྲབ་སྟོན་བྱེད་མཁན་འདི་འདྲའི་མང་པོ་ཐུག་སྟེ་ཁོ་རང་ཚོ་རྦད་དེ་ད་འདི་ང་ཚོ་རང་བཞིན་འདྲ་བོ་ཅིག་ལ་ཁོང་ཚོས་ག་དུས་བཀའ་སློབ་གནང་བ་ཡིན་ནའི་མིག་ཆུ་ཤོར་ཡ་དང་ཅིག་རང་བཞིན་གྱི་འདི་ཡོད་ར། ཁོང་ཚོ་ཡིན་པ་ཡིན་ནའི་ད་ཅིག་མང་པོ་ཅིག་ས་གནས་གཞན་དག་ནས་ཕེབས་བསྡད་པ་འདི་འདྲ་ཡིན་དུས་རྦད་ཁོ་རང་ཞེ་པོ་ཅིག་སེམས་ནང་ལ་ཡ་དགའ་ཚོར་ཆེན་པོ་ཡོད་པ་དང་ང་ཚོས་ཀྱི་ད་ལྟ་ཁོང་ཚོར་ང་སྐད་ཆ་བྱུང་བའི་ཁ་ཐུག་ལ་ཡ་ད་རྦད་དེ་ཅིག་སོ་སོས་ཀྱི་གང་ལས་མེད་པའི་བྱེད་དགོས་བསམ་ཡ་གི་ཅིག་སེམས་ཤུགས་འདི་ད་དུང་ཡིན་ནའི་ཡར་འཕར་སོང་། ཨ་ནི་སོ་སོ་ས་གནས་ལ་ཕྱིན་པ་ཡིན་ན་ད་དུང་འདིའི་ཐོག་ལ་ཡ་ཤུགས་ག་རེ་རྒྱག་དགོས་ཡིན་ན་བསམ་པའི་གི་རྦད་དེ་སེམས་ཤུགས་ཞེ་པོ་ཅིག་སྐྱེས་སོང་ཟེར་བྱས་ནས་ད་ཁོ་རང་ཚོ་མཇལ་ཁ་བྱུང་ཡ་འདི་སྐལ་པ་བཟང་པོ་ཞེ་པོ་ཅིག་བརྩིས་བྱས་ནས་དགའ་ཚོར་དང་ཅིག་ཞེ་པོ་ཅིག་གི་རྣམ་འགྱུར་ཡག་པོ་དང་ཁོ་རང་ཚོ་དཔེ་འདི་གནང་གི་འདུག་ལགས། ལོང་ཡིན་གྱི་རེད་ད། མང་པོ་ཅིག་དེ་ཡིན་པ་ཡིན་ན་གཞིས་ཆགས་ཁག་དང་ད་བཞུགས་སྒར་རྡ་རམ་ས་ལ་ནས་ཏིག་ཐག་རིང་སའི་ས་ཁུལ་ཅིག་ཆགས་ཀྱི་ཡོད་རེད་བ། ད་ད་རེས་ནི་ཞོ་སྟོན་དུས་སྟོན་འདི་དང་སྐབས་བསྟུན་གནང་བྱས་བྱས་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཅིག་རག་གནང་དུས་དངོས་གནས་ཡང་བསོད་ནམས་ཆེན་པོ་ཞེ་དྲག་ཅིག་སྐལ་པ་བཟང་པོ་ཞེ་དྲག་ཅིག་རེད་བསམ་གྱི། ད་རྒྱལ་བ་རིན་པོ་ཆེ་ནས་ནི་59་ལོ་ལ་བོད་ལ་ནི་ཛ་དྲག་གི་གནས་སྟངས་དེ་དམིགས་གནང་པའི་ཐོག་ནས་ནི་ཐབས་ཤེས་གང་ཡོད་ཅིག་གིས་ནི་གནང་བྱས། དཀའ་ངལ་སེལ་ཐབས་གནང་ཡོད་པ་ཡིན་ནའི་ལས་ནུས་པ་མ་ཐོན་པ་ཨ་ནི་ལྷ་སའི་ནོར་གླིང་ཕོ་བྲང་ནས་ཨ་ནི་བཙན་བྱོལ་ལ་ཕེབས་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་ཕྱིར་དྲན་འདུག་ཅིག་གནང་སོང་། ད་དེ་ནས་ང་ཚོ་བཙན་བྱོལ་སླེབས་རེད། 59འི་ད་གནས་ཚུལ་ཛ་དྲག་ཞེ་པོ་ཅིག་ཆགས་བྱས་ནོར་གླིང་ག་ནས་བོད་ཡོང་བའི་ཁ་ཐུག་ལ་ཡ་ད་སྲོག་མགོ་ཐོན་ཡོང་མི་ཡོང་བསམ་ནས་བོད་ཡོང་བ་ཡིན། ཐབས་ཤེས་གང་ཡོང་ཅི་ཡོང་དགེ་བ་མེད་པའི་ཐབས་ཤེས་བྱས་པ་ཡིན། གནས་ཚུལ་ལྷིང་པོ་བྱུང་ན་བསམ་ཁྱོན་ནས་འགྲུབ་མ་སོང་། ཟླ་བ་3པའི་ཚེས་པ་10ལྷ་ས་མི་མང་ཡར་ཡོང་བྱས་ཅིག་ངོ་རྒོལ་བྱས། ད་རྒྱ་མི་བོད་ནས་ཕར་རྒྱུགས་ཟེར་ནས་སྐད་འབོད་བྱས་ཤུགས་ཆེན་པོ་ཞེ་པོ་བྱས་ནས་འདུག་སེ་ནོར་གླིང་ག་སླེབས་རེད། ཨ་ནི་ངས་ཁོང་ཚོ་ཁ་ཤས་ཁོང་ཚོ་འགོ་ཁྲིད་དུ་ཚུད་ཅིག་ཡར་ཤོག་ཟེར་བྱས། ད་འདུག་ཟང་ཟིང་བྱས་མ་སྡོད། ཁྱེད་རང་ཚོའི་འཐུས་མི་སྐུ་ཚབ་ཀྱི་བཟོ་འདྲ་འདི་ཁ་ཤས་ཤིག་ནོར་གླིང་ག་བསྡད་ན་འགྲིག་གི་རེད། གཞན་དེ་ཟང་ཟིང་ཅིག་བྱས་ནས་མ་སྡོད་ཟེར་ནས་ངས་འདུག་སེ་ལབ་ཡིན། ཁོ་ཚོ་ཁྱོན་ཉན་མི་འདུག་ད་འུ་ཐུག་པ་རེད་བ། ཁྲ་བོ་ཞིག་བྱེད། ད་འདུག་ཟེར་བྱས། ཨ་ནི་ཚེས་པ་10འི་ཉིན་མོ་དེ་ད་གནས་ཚུལ་དེ་བྱུང་བ་རེད། 11 12 13 14 15 16བར་དུ་ལ་ཡ་ངས་ཐབས་ཤེས་གང་ཡོང་བྱས། རྒྱ་མི་ལ་ཡི་གེ་དེ་འདྲ་བྲིས། ང་ཕོད་བརྒྱུད་ནས་ཕར་ཡི་གེ་དེ་འདྲ་བྲིས། ཨ་ནི་དེ་དུས་རྒྱ་མཚོ་གླིང་མཚན་ཞབས་རྒྱ་མཚོ་གླིང་ཡོད་རེད། རྒྱ་མི་དེ་བར་འབྲེལ་བ་རུ་ཏོག་ཙམ་ཡོད་རེད། བྱས་ཙང་ཀ་ངས་ཕར་ཡི་གེ་བྲིས་བཞག་པ་དེ་གི་ཡིག་ལན་ཉི་མ་གཅིག་རྒྱ་མཚོ་གླིང་གིས་བསྣམས་ཕེབས་ཀྱི། རྒྱ་མཚོ་གླིང་དེ་ཨམ་བག་ནང་ལ་ཡ་ནོར་གླིང་གི་གཞུང་སྒོར་ཡ་ད་དེ་དུས་མི་མང་གི་སྐུ་སྲུང་དེ་བཙུགས་བྱས་ཡོད་པ་ཡིན་དུས་ཙང་ནས་ཨམ་བག་ནང་འཁྱེར་ཡ་ནུས་ཀྱི་ཡོད་མ་རེད། བྱས་ཙང་ཀ་རྒྱ་མཚོ་གླིང་རིན་པོ་ཆེ་ཆབ་བླུགས་སིང་མ་འདུག་ཚེམ་བུ་ཏོག་ཙམ་ཕྲལ་བྱས་ཆབ་བླུགས་ནང་ལ་ཡི་གེ་རྒྱ་མིའི་ཡི་གེ་བླུགས་བྱས་འཁྱེར་སླེབས་འདུག་ཟེར། ད་ཐབས་ཤེས་གང་ཡོང་བྱས་པ་རེད། ཕྱོགས་གཅིག་ནས་བོད་པ་ཚོ་ལ་ད་དེ་འདྲ་གི་ཟང་ཟིང་མ་བྱེད། ཁྱེད་རང་ཚོ་འཐུས་མི་ཁ་ཤས་ཤིག་བསྡད་མ་གཏོགས་ཞེས་དེ་འདྲ་སེ་མི་མང་ངོ་རྒོལ་གྱི་རྣམ་པ་རུ་བྱས་མ་སྡོད། རྒྱ་མི་ལ་འདུག་སེ་ཡི་གེ་འདྲ་བྲིས་གང་བྱས་པ་རེད། ཉི་མ་ཐ་མ་དེ་ཐན་ཀོན་སན་གྱིས་ང་ཡི་གེ་ཞིག་བྲིས་བྱས། ནོར་གླིང་ག་རྒྱལ་བ་རིན་པོ་ཆེ་བཞུགས་ས་དེ་ག་པར་ཡོད་ནའི་དེ་རྟགས་ཤིག་རྒྱབ་རོགས་གྱིས། དེ་ནི་ང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན། དེའི་སྒང་ལ་མེ་སྒྱོགས་མ་ཐེབས་པ་བྱེད་ཀྱི་ཡིན། འདུག་སེ་ཡི་གེ་ཞིག་འདུག་ད་དེ་གོ་བ་ལེན་སྟངས་གཉིས་འདུག་ག་ང་སྡོད་ས་དེ་སྲུང་སྐྱོབ་བྱེད་ཡག་དོན་དག་ལ་རྟགས་རྒྱབ་རོགས་གྱིས་ཟེར་གྱི་ཡོད་ཡིན་འགྲོ། འབེན་རང་དོན་དག་ལ་ཡ་ད་རྟགས་རྒྱབ་ཟེར་གྱི་ཡོད་འགྲོ། ཚོད་མ་ཐིག་པ་བཟོ་ཞིག་འདུག་ག་དེ་དུས་ཛ་དྲག་ཞེ་པོ་ཆགས་ཀྱི་ཡོད་རེད། མདོ་སྟོད་སྨད་ཀྱི་ས་ཁུལ་ལ་56ནས་བཟུང་བ་གཅིག་གིས་ པའི་ཟིང་ཡར་ལངས་ཚར་བའི་རྗེས་ལ་ད་བླ་མ་དང་དཔོན་པོ་འདི་འདྲ་མང་པོ་རྒྱ་མིས་མཐོང་མདོག་སྐད་བཏང་ཨེ་འཇུས་ཨེ་བཙོན་ལ་བཅུག་དམར་བསད་བཏང་འདི་འདྲ་མང་པོ་བྱས་འདུག་བ། བྱས་ཙང་ཨེ་ཁོ་ཚད་མ་ཐིམ་རེ་ཞིག་འདུག་དེ་ནས་གང་ལྟར་ཚེས་པ་10་ནས་17་བར་དུ་བོད་པ་ཚོ་ཡི་ཁྲག་འཁོར་ཞིག་བསྡད། རྒྱ་མི་ཡི་དགོང་དག་རེ་ཞིག་དམག་མི་ལྷ་ས་ཡར་སྐོར་བྱས་ཊྲག་མང་པོ་ཅིག་འདུག་དགོང་དག་རེ་ཞིག་ཡོང་བསྡད་མཁན་ཅིག་ཨེ་ནི་མེ་སྒྱོགས་ཡར་ཡོང་བསྡད་མཁན་ཅིག་ཨེ་ནི་རྩེ་ཕོ་བྲང་གི་མདུན་ཕ་གི་འདི་ཅིག་རེད། གྲིབ་ཚེ་མཆོག་གླིང་། ཁྱེད་རང་ཚོ་ཤེས་མཁན་ཡོད་ད་པོ་ཀུན་གླིང་ཤེས་ཀྱི་རེད། གྲིབ་ཚེ་མཆོག་གླིང་ཡོད་པ། ཨོ་ཚེ་མཆོག་གླིང་གི་གཤམ་དེ་རྒྱ་མི་མེ་སྒྱོགས་དམག་སྒར་ཅིག་རེད། ང་ལྷ་རྩེ་ཕོ་བྲང་ནས་འདུག་སེ་ངས་དེ་མཐོང་གི་ཡོད་ཤེས་ཀྱི་ཡོད། དེ་ནམ་རྒྱུན་མེ་སྒྱོགས་འདི་དེ་ཁ་ཕྱོགས་རྒྱབ་ཤེས་ཀྱི་ད་ཚེས་པ་16་ཡ། ཚེས་པ་16་ཟེར་བ་ཡིན་པ་ཡོད། ཨེ་ནི་མེ་སྒྱོགས་མར་ཁ་ཕྱོགས་གཡོག་ཕྱོགས་དེ་ཧྲིག་ཐར་བ་ཆེ་ཆེ་དགོང་དག་རེ་ཞིག་མཚོ་བོད་རླངས་འཁོར་འགྲོ་ལམ་ཟེར་ཅིག་རེད། དེ་ནས་བྱས་ནས་རྒྱ་མི་དམག་མི་དགོང་དག་རེ་ཞིག་ཡོང་བསྡད་མཁན་ཅིག་དང་། ཨེ་ནི་རྩེ་ཕོ་བྲང་མདུན་ལ་ཡོད་བསྡད་པའི་མེ་སྒྱོགས་ཀྱི་བོད་ཀྱི་དམག་སྒར་དེ་གི་མེ་སྒྱོགས་དེ་ཚང་མ་ལ་ཕར་ཁ་ཕྱོགས་གཡོག་ཕྱོགས་དེ་ཕར་ཆེ་ཆེ། ཨེ་ནི་ང་ཡི་གེ་འདི་འབྱོར་རེད། ད་རྒྱལ་བ་རིན་པོ་ཆེ་སྡོད་ས་དེ་རྟགས་རྒྱབ་རོགས་གྱིས། ཨེ་ནི་ཡག་པོ་ཁྱོན་ནས་མི་འདུག་ཨེ་ནི་གཞན་དག་ཅིག་བརྟག་དཔྱད་བྱས་མི་མང་པོ་བྱས་པ་ཡིན། ཨེ་ནི་མཐའ་མའི་དུས་དེ་ཟླ་བ་3་པའི་ཚེས་པ་17་གྱི་དགོང་དག་ཆུ་ཚོད་ལྷ་སའི་ཆུ་ཚོད་10་པའི་ཐོག་ལ་ང་བོད་ཡོང་བ་རེད། ད་སང་ཉིན་ཉི་མ་ཤར་ཅིག་མཐོང་ཡོང་མི་ཡོང་བསམ་པ་ཅིག་གིས་ད་སྲོག་མགོ་ཐོན་མ་ཐོན་མཚམས་ལ་སླེབས་བྱས་འདུག་སེ་བོད་ཡོང་བ་རེད། དེ་ལྟར་འདུག་ཟེར་ནས་ཨེ་ནི་དེ་ནས་རིམ་པས་ཀྱིས་ད་ང་ཚོ་རྒྱ་གར་སླེབས། ད་འགོ་སྟོད་ད་དང་པོ་དང་པོ་ནི་ཅིག་ང་རང་སྲོག་མགོ་ཐོན་ཡག་དོན་དག་ཡོང་བའི་བཟོ་འདྲ་ཞིག་རེད། དེ་ནོར་གླིང་ག་ནས་གསང་བ་ཞིབ་བྱས་བྱས་ང་ཡིན་མི་ཕ་ཚོ་དེ་ཕྱུ་པ་དཀྱུས་མ་ཅིག་གོན། ཨ་ནི་མེ་མདའ་ཅིག་དེ་འཁྱེར། ངའི་མདུན་དེ་མགྲོན་ཆེན་མོ་ཕ་ལ་དང་དགའ་བྲང་སྤྱི་ཁྱབ་མཁན་པོ་དགའ་བྲང་ཁོ་གཉིས་མདུན་དེ་མར་འདུག་ཕྱིན། རྒྱལ་སྒོ་མར་ཐོན་དགོས་དུས་ཙ་ནས་ཁོ་གཉིས་པོ་དེ་གིས་ཀོ་ཡང་ལ་འགྲོ་གི་ཡོད་པའི་ཁུལ་བྱས། ཤེས་སོང་ང་། ཁོ་གཉིས་མདུན་ལ་ཕྱིན། ང་ཁོ་གཉིས་ཀྱི་ཞབས་ཕྱི་སྐུ་སྲུང་ཡིན་པའི་ཁུལ་བྱས། ད་ཕྱུ་པ་ཅིག་གོན། ཨེ་ནི་དེ་མེ་མདའ་ཞིག་འཁྱེར་བྱས། ཨེ་ནི་སྐུ་སྲུང་འབྲས་བཟང་ཟེར་དེ་བྱས། ད་ཨེ་ནི་སྐུ་སྲུང་གཅིག་ཡོད་རེད། ཁོ་གཉིས་གཉིས་ངའི་འཁྲིས་ལ། ང་ཚོ་མི་གསུམ་པོ་དེ་ད་ཁོ་རང་གཉིས་ཀྱི་སྐུ་སྲུང་ཡིན་པའི་ཁུལ་བྱས། ཨེ་ནི་འདུག་སེ་མར་ཐོན་བྱས་མར་ཡོང་། ཨེ་ནི་དེ་ནས་ག་མེ་མདའ་ཞིག་འཁྱེར་བྱས། མེ་མདའ་ཁ་ཐུམ་པོ་རེད། དེ་ནས་ཚུར་ཡོང་དུས་ཙ་ནས་མེ་མདའ་དེ་ལྗིད་ཁོག་ལྗི་རུ་ལྗི་རུ་ལྗི་རུ་འགྲོ་གི། ཨེ་ནོར་གླིང་གི་རྒྱལ་སྒོ་མར་ཐོན། ཨེ་ནི་མདུན་དེ་འདི་ཅོག་རེད། ཆུ་ཅོག་རེད། ཨེ་ནི་ཆུ་དེ་ཕར་བརྒལ་འགྲོ་དུས་ཙ་ནས་ནམ་རྒྱུན་ང་མིག་ཤེལ་རྒྱག་གི་ཡོད་རེད་པ། དེ་དུས་ད་མིས་ངོ་ཤེས་སོང་ནས་མིག་ཤེལ་ཨམ་ཕྲག་ནང་བླུགས་བྱས་མིག་ཤེལ་རྒྱབ་ཡོད་མ་རེད། བྱས་ཙང་ཨེ་ནི་ཆུ་རུ་ཆུང་ཆུང་བྱས་ཏེ་དེ་འདུག་ཨ་སོ་ད་རྡོ་བཙུགས་བྱས་འགྲོ་རྒྱུ་རེད། ཆང་དེ་ཞལ་ལག་པས་ད་བཏང་ཤེས་མ་རེད། ང་དཀྱུས་མར་ཞིང་སྐོར་བ་ཙང་མིག་ཤེལ་དེ་མེད་པ་བྱས་རིལ་རུ་རིལ་རུ་བྱས་བྱས། ཨེ་དེ་ནས་ཆུ་དེ་ཐོན་ཐུབ་ཙམ་བྱུང་སོང་། ད་དེ་དུས་ང་མཉམ་དུ་ཡོད་མཁན་དེ་ད་འབྲས་བཟང་རང་སྐུ་སྲུང་དམག་མི་འབྲས་བཟང་ཟེར་དེ་གྲོངས་ཚར་རེད། ད་ཁོ་ཚོ་གཅིག་གཉིས་འབྱོར་དེ་ཚང་མ་ལོག་ད་གྲོངས་ཚར་རེད། ད་ལྷག་བསྡད་པ་དེ་བརྒྱ་དཔོན་སྐལ་བཟང་དགྲ་འདུལ། དེ་དུས་ང་ཕར་ནོར་གླིང་གི་ཆུ་དེ་ཕར་བརྒལ་ཚར་རེད་བྱས་ལ་ཡ་རྟ་ཁྲིད་མཁན་དེ་སྐལ་བཟང་དགྲ་འདུལ་རེད། སྙིང་རྗེ། ཨེ་ནི་གཙང་སྒོའི་ཁ་བར་དུ་སླེབས། ཨེ་སྙིང་རྗེ། ཨ་ད་རྩེ་མགྲོན་སྐལ་བཟང་ངག་དབང་ཟེར་བྱོས། ཞེ་པོ་ཅིག་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་ལྷག་བསམ་རྣམ་དག་ཅིག་ཨེ་སྙིང་རྗེ། ང་གཙང་སྒོའི་ཕ་གིའི་ཁ་ལ་ཡ་གྲུ་ཆུ་བའི་སྐོར་ཕ་གིར་སླེབས་ཡོད་རེད། ད་དེའི་ཁ་དེ་ནས་ང་ད་རྟའི་སྒང་ལ་ནས་རྟའི་སྒང་ནས་མར་བབས་པ་ད་ཨེ་འདི་ག་སོགས་ཕྱག་དབང་རེ་ཞུས་སྨོན་ལམ་རེ་བརྒྱབ་སོང་། ད་དེ་ནས་ཐུག་ཡོད་མ་རེད། ཨེ་ནི་བསད་རེད། ད་དེ་ཞུ་གོ་སྙིང་རྗེ། ད་འདུག་སེ་ཡོང་བ་རེད། དེ་བཞིན་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་ངོ་སྤྲོད་གནང་ཡ་ལ། བཙན་བྱོལ་ནང་ལོགས་ལ་ཕེབས་པའི་རྗེས་ལ་རིམ་པས་ད་རྒྱལ་བ་རིན་པོ་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ནི་ཆིབས་བསྒྱུར་གནང་ཡོད་རེད་ལ། ཆིབས་བསྒྱུར་གནང་བ་བརྒྱུད་བྱས་ད་ང་རང་ཚོ་ནི་བོད་ཀྱི་ཆོས་དང་རིག་གཞུང་འདི་འཛམ་བུ་གླིང་འདིའི་སྒང་ལ་ཡིན་ན་ཕན་ཐོགས་ཡོད་པ་ཅིག་དགོངས་གནང་བྱས་ད་ཚན་རིག་པ་དང་འབྲེལ་བ་གནང་བ་འདི་གའི་གི་ཐོག་ལ་ཡང་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ནི་ངོ་སྤྲོད་འདུག་སེ་ཅིག་གནང་སོང་། དེ་ནས་རྒྱ་གར་སླེབས་ནས་ད་ང་ཚོ་སྔོན་ལ་བོད་པ་ཁྲི་ཕལ་ཆེར་700་ཅིག་དབུས་གཙང་ནས་བོད་ཡོང་བ་མང་པོ་ཡོད་རེད། དེ་དུས་ཁ་ཐུག་དེ་ཨེ་ནི་ལྷ་ས་ནས་བོད་ཡོང་བ་མང་པོ་ཡོད་རེད། ད་དེའི་དེ་ཡང་འགྲོ་སྟངས་བཟོ་ཡག་རེད་བྱས། དེ་ནས་ད་ང་ཚོ་སློབ་གྲྭ་བཙུགས་ཡག་དགོན་པ་ཁག་དེའི་དེ་གཙོ་ཆེ་དེ་ཚོ་བཙུགས་ཡག་དེའི་དེ་འདུག་བྱས་ནས་བསྡད་པ་རེད། དེ་ནས་སྤྱི་ལོ་1970འི་ནང་དུ་བར་དུ་སླེབས་ཡོང་དུས་ཨེ་ནི་གཞི་ནས་73ལོ་ལ་ང་ཡུ་རོབ་ལ་ཕྱིན་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་ལ་ང་ཚོ་དེ་སླེབས་སོང་། ཨེ་ནི་འདུག་བལྟས་ཡོང་དུས། འོ་ད་དངོས་པོ་ཡར་རྒྱས་ད་དཔེ་ཧ་ལས་པ་ཅིག་ཡོད་རེད་དེ། ཡིན་ནའི་མིའི་སེམས་སྐྱིད་པོ་རང་མེད་པའི་བཟོ་འདྲ་ཅིག་ང་དང་པོའི་དོ་སྣང་དེ་དུས་བྱུང་། ཨེ་དེ་ནས་རིམ་པས་རིམ་པས་ཀྱི་ཨེ་ནི་ཨུ་རུ་སུ་ལ་ཕྱིན་པ་རེད། ཨེ་ནི་ཨ་མི་རི་ཀ་ལ་ཕྱིན་པ་རེད། འདུག་བྱས་ཡོང་དུས་ད་ང་ཚོ་བོད་པའི་ཆོས་དང་རིག་གཞུང་ང་ཚོ་ཅིག་ཡོད་བསྡད་པ་དེ་ ང་རང་ཚོས་ཅ་ལག་དང་བ་སོ་ནས་སོ་སོའི་ནང་གི་སྦུག་ལ་བདག་པོ་བརྒྱབ་ནས་བསྡད་པ་ཙམ་མ་ཡིན་པ། ད་དངོས་པོ་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་གོ་སྐབས་ཡོད་བསྡད་པ་ཅིག་ཨ་ནི་ངས་འདི་གསལ་པོ་ཆགས་ཡོད། གསལ་པོ་མཐོང་སོང་། འདུག་བྱས་ནས་འཛམ་བུ་གླིང་འདི་སྒང་གི་ཤེས་ཡོན་ཅན་མང་པོ་ཅིག་ངས་ཐུག་བསྡད་ཀྱི་ཡོད་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་ཅིག་ང་དང་པོ་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡ་ཅིག་འགོ་སྟོད་དུ་ཚུགས་ཡོང་དུས། ངས་ཡང་ད་ངོ་ཤེས་པའི་ཨ་མི་རི་ཀ་དེ་འདྲ་ཁ་ཤས་ཡོད། ཁོ་ཚོ་བོད་ཀྱི་ནང་པའི་ཆོས་དེ་འདྲ་བྱེད་ཀྱི་ཡོད་རེད། ངས་ཁོ་ཚོ་ཁ་ཤས་སྐད་ཆ་དྲིས། ད་ང་ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱེད་ཡག་གི་འདོད་པ་འདུག་ལབ་པས་ནི། ཨོ་ད་དེ་གཟབ་གཟབ་བྱེད་དགོས་ད། ཚན་རིག་ཟེར་ཡག་དེ། Science is killer of religion. ཚན་རིག་ཟེར་ཡག་དེ་ཆོས་མེད་པ་བཟོ་ཡག་གི་དེ་རེད་ད། དེ་གཟབ་གཟབ་བྱས་ན་མ་གཏོགས་ཡག་པོ་ཡོད་མ་རེད། ང་དེ་འདྲ་བཤད་སོང་། ངས་བསམ་བློ་ཞིག་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། དེ་གསུངས་འདུག་བ། ཚིག་འདི་དོན་དག་དེ་ག་རེ་ཟེར་ན། བཅོམ་ལྡན་འདས་ཁོ་རང་གི་རྗེས་སུ་ཞུགས་མཁན་གྱི་དགེ་སློང་དགེ་འདུན་གྱི་སྡེ། ཨེ་ནི་མཁས་དབང་ཚོ། ཨེ་ནི་བཅོམ་ལྡན་འདས་ཀྱི་ཆོས་འདི། ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་ངས་གསུངས་པ་རེད་ཟེར་ཏེ་ཡིད་ཆེས་དང་དད་པ་བྱས་ནས་ཁས་བླངས་དགོས་མ། ངས་བསྟན་བཞག་པ་འདི་ལ་ཁྱེད་རང་ཚོས་བརྟག་དཔྱད་བྱས། ཚོད་ལྟ་བྱས། ཨེ་ནི་བརྟག་དཔྱད་བྱས་ཡོང་དུས་ཙང་ནས་ཁོ་བོད་ཀྱི་རྒྱུ་མཚན་ཞིག་མཐོང་། ལག་ལེན་བཀལ་ཡོང་དུས་ཙང་ནས་བོད་ཀྱི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་ཅིག་གིས་ཚོད་ལྟ་བྱས་ནས་ཡོང་གི་འདུག་ན་ཨེ་ནི་ཡིད་ཆེས་བྱེད་ཟེར། བཅོམ་ལྡན་འདས་ཀྱིས་འདི་གསུངས་འདུག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས། མི་ཆོས་ལུགས་ཚང་མ་ལ་མི་ལ་ཕན་གྱི་ཡོད་རེད། ཡག་པོ་ཤ་རེད། རེད་དེ་ཡིན་ནའི་དེ་འདྲའི་གསུང་མཁན་སངས་རྒྱས་མ་གཏོགས་སུ་གཅིག་ཡོད་མ་རེད། ཟེར། དེ་ནས་ནི་ནཱ་ལེནྡྲའི། ད་ངས་ནཱ་ལེནྡྲའི་པཎ་གྲུབ་17ཞེས་ཟེར་གྱི་འདུག་ག་ནཱ་ལེནྡྲའི་མཁས་པ། འོ་ད་དེ་ཚོའི་གྲས་ཀྱི་དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་སོར་ཆ་བཞག་ན། མགོན་པོ་ཀླུ་སྒྲུབ་ཀྱིས། མགོན་པོ་ཀླུ་སྒྲུབ་ཁོ་རང་གིས་དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ། མདོ་སྡེ་དགོངས་འགྲེལ་ལྟ་བུ་སྒྲ་ཇི་བཞིན་པ་མར་ཁས་བླངས་ན་རིགས་པས་གནོད་ཀྱི་རེད་ཟེར་ནས་གསུངས་ཡོད་རེད། ད་དེ་ནས་མར་བྱས་ནས་དཔལ་ལྡན་ཟླ་བ་གྲགས་པས་བཅོམ་ལྡན་འདས་ཀྱི་བཀའ་མདོ་སྡེ་བཅུ་ཞིག་མར་དྲངས་ནས་དེ་ཡི་དེ་ནི་སྒྲ་ཇི་བཞིན་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་དེ་ཁས་བླངས་ཡོད་མ་རེད། དེ་གསུངས་ཀྱི་འདུག་བ། ཞེ་པོ་ཅིག་རེད་ཤག་སོ་ང་དེ་འདྲ་ཞིག་ད་བསམ་བློ་ཞིག་འཁོར་ནས་ད་དེ་ཚན་རིག་པ་མཉམ་དུ་ལ་ཡ་འབྲེལ་བ་བྱས་གོ་བསྡུར་བྱས་བྱས་ན་སྐྱོན་ཁྱོན་ནས་མི་འདུག་མི་ཚན་རིག་པའི་ཐོག་ནས་མི་དངོས་གནས་རིགས་པས་ཕར་བརྟག་དཔྱད་བྱས་ཡོང་དུས་གནོད་ཡག་བཟོ་འདྲ་བྱས་པ་ཡིན་ན་དེ་ང་ཚོ་ཁས་བླང་དགོས་མ་རེད། ས་དེ་འདྲ་ཡིན་དུས་ཚན་རིག་པ་མཉམ་དུ་ལ་ངས་འབྲེལ་བ་བྱས་པ་རེད། ད་ལོ་30ལྷག་ཕྱིན་པ་རེད། ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ད་ལྟ་ལོ་30ལྷག་ཕྱིན་པའི་རྗེས་ལ་ཡ་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་རིགས་པའི་ལམ་ནས་གཏན་ལ་ཕབ་ཡག་གི་ཆོས་བརྒྱུད་དེའི་ཐོག་ལ་ཚན་རིག་པ་མང་པོ་ཅིག་གིས་དགའ་མོས་ཞེ་པོ་བྱེད་འདུག་བྱས་ཙང་ངས་ད་གིན་ཟེར་ཡག་དེ་རེད། སངས་རྒྱས་པའི་ཆོས་འདི་ཚན་རིག་དང་མཐུན་པའི་ཆོས་རེད་ཤག་ཟེར་ནས། ཨ་ནི་སེམས་ཁམས་རིག་པ་རེད། དེ་རི་ལི་ཇན་ཟེར་དད་པ་བྱ་ཡག་ཅིག་རེད་མི་འདུག་དེ་འདྲ་བཤད་ཀྱི་འདུག་བ། བྱས་ནས་ད་དེའི་ཐོག་ནས་ཡིན་ནའི་དེ་རིང་ཁ་སང་བོད་ཀྱི་རིག་གཞུང་ཟེར་ཙང་ནས། བོད་ཀྱི་ཆོས་ཟེར་ལབ་དུས་སྔ་མོ་ཡིན་ན་མཐོང་ཆུང་བྱེད་ཡག་བཟོ་འདྲ་ཅིག་རེད། བླ་མ་ཡི་ཛམ་མཐོང་ཆུང་བྱེད་ཡག་རེད། ད་དེ་རིང་ཁ་སང་བོད་ཀྱི་སངས་རྒྱས་པའི་ཆོས། བོད་ཀྱི་སངས་རྒྱས་པའི་ལྟ་གྲུབ་ཟེར་ལབ་དུས་དངོས་གནས་ཚན་རིག་པ་ཚོས་དེ་ནས་ཚུར་ད་སློབ་སྦྱོང་བྱེད་ཡག་ཅིག་གི་རེ་བ་རྒྱབ་ཡག་ཅིག་དང་དོ་སྣང་སླེབས་ཡག་ཅིག་གི་དེ་འདྲ་ཆགས་བསྡད་ཡོད་རེད། ལོ། ད་རྒྱལ་བ་རིན་པོ་ཆེ་ཡང་བཞུགས་སྒར་རྡ་རམ་ས་ལ་ད་མང་ཆེ་དེ་བཞུགས་གདན་འཇགས་བྱས་པ་ཆགས་གནང་གི་ཡོད་རེད། བྱས་ཙང་དེའི་བརྒྱུད་རིམ་ནང་ལོགས་ལ་ད་ཕྱོགས་མཐའ་ཁག་ནས་མཇལ་ཁ་ཞུས་གནང་མཁན་དང་དེ་འདྲས་མང་པོ་ཞེ་པོ་ཅིག་གིས་ཕེབས་ཀྱི་ཡོད་དུས། ད་རྒྱལ་བ་རིན་པོ་ཆེ་ནས་ནི་བཀའ་སློབ་ནང་ལོགས་ལ་གལ་འགངས་ཆེ་ཤོས་དེ་ད་ང་རང་ཚོ་ནི་བོད་མི་རིགས་ཀྱི་ད་སྤོབས་པ་འོས་པའི་ད་ཆོས་དང་རིག་གཞུང་འདི་གས་ཀྱིས་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཡག་ཡིན་དུས་འདི་གས་ཀྱི་ཐོག་ལ་ཨ་ནི་ལེགས་སྐྱེས་ཕུལ་ཐུབ་ཡག་དང་འདི་གས་ཀྱི་བཀའ་སློབ་ཅིག་གནང་གི་ཡོད་རེད། བྱས་ཙང་ད་ད་རེས་ནི་གཞོན་སྐྱེས་མང་པོ་ཅིག་གི་ཐོག་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་གས་ཞུ་དུས་ཚང་མ་ཡང་བཀའ་སློབ་འདི་གས་ཀྱི་ཐོག་ནས་ད་ནང་ཆོས་སློབ་གཉེར་གནང་ཡིན་ནའི་རེད། ད་ཅིག་གི་ལྷ་མོའི་འཁྲབ་གཞུང་དང་ང་རང་ཚོའི་བོད་ཀྱི་སྲོལ་རྒྱུན་ནི་རིག་གཞུང་འདི་གས་ལ་ཡང་ཅིག་གི་སྲུང་སྐྱོབ་གནང་ཡ་ད་འདི་གས་ཀྱི་འདུན་པ་ཆེན་པོ་ཅིག་གི་བྱུང་ཡོད་ཀྱི་རེད་བསམ་གྱི་ལ། ཨ་ནི་བཞུགས་སྒར་རྡ་རམ་ས་ལ་ད་ཞོ་སྟོན་སྤྱི་ཚེས་20ཉིན་ནས་དབུ་འཛུགས་ཅིག་གི་གནང་ཡོད་རེད། བྱས་ཙང་འདིའི་རིང་ལ་ཡང་བཞུགས་སྒར་རྡ་རམ་ས་ལ་ཅིག་གི་ལྷ་མོའི་ད་ལྟ་འཁྲབ་གནང་མཁན་མང་པོ་འདི་གས་ཕེབས་ཡོད་རེད་ལ། ཨ་ནི་འཁྲུག་ཆ་དོད་པོ་ཞེ་དྲག་ཅིག་ཡོད་ཀྱི་རེད་བསམ་གྱི། ལའང་ཅི་ལྟར་འདི་རེད། ད་རིང་གི་ལྷ་མོ་འདི་ཡང་ཞོ་སྟོན་འདི་སྔར་དང་མ་འདྲ་བར་ད་རིང་རྡ་རམ་ས་ལ་ནམ་རྒྱུན་ཡིན་པ་ཡིན་ན་བོད་ཀྱི་ཟློས་གར་ཚོགས་པ་ཡི་གེ་ཐང་ནང་ལ་ཡ་གཅིག་པོ་འཁྲབ་གནང་གི་ཡོད་རེད། དེ་ཡིན་ནའི་ད་རིང་འདི་སྔར་དང་མི་འདྲ་བར་ཞིག་ཁོ་རང་ཚོ་ག་རེ་གནང་འདུག་ཟེར་ན། རྡ་རམ་ས་ལའི་གི་ད་ཅིག་ཟློས་གར་གཅིག་པོ་མ་ཡིན་པའི་གི་ད་རྡ་རམ་ས་ལའི་ཉེ་འཁོར་ནོར་བུ་གླིང་ཁ་དང་ད་ག་ནང་བཞིན་ཅོང་སྦིར་གཡས་གཡོན་དང་འདི་པ་ལ་ཡ་འཁྲབ་སྟོན་གནང་ཡ་བྱས་བྱས་ནས་འདུག་བཟོས་གནང་བཞག་ཡིན་ནའི་སྤྱིར་བཏང་ད་རྡ་རམ་ས་ལ་ཁུལ་ལ་ཡ་དེང་སང་ད་ཅིག་ལྷ་མོ་ཚོགས་པ་ཙམ་མ་ཡིན་པའི་གི་ད་སྐྱབས་མགོན་རིན་པོ་ཆེ་དེའི་བཞུགས་གདན་འཇགས་པ་ཁ་ཐུག་ལ་རྒྱ་གར་ཡུལ་མི་ཡིན་པ་ཡིན་ནའི་ཕྱི་རྒྱལ་ཡིན་པ་ཡིན་ནའི་ག་དུས་ཡིན་པ་ཡིན་ནའི་ད་ མི་མང་པོ་ཞེ་པོ་ཅིག་སྐུ་བཞུགས་གདན་འཇགས་ཡོད་ཁ་ཐུག་མི་མང་པོ་ཡོད་པ་ཅིག་གསལ་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཁ་སང་ཉེ་དུས་ལྷ་མོ་ཚོགས་པའི་སྔོན་ལ་ཡིན་པ་ཡིན་ནའི་ཕྱི་རྒྱལ་གྱི་ཡུལ་མི་ཚོ་རེད། ད་ག་ནང་བཞིན་རྒྱ་གར་ཡུལ་མི་ཚོ་རེད། ཚོ་ལ་ཡ་མཇལ་ཁ་དང་བཀའ་སློབ་གནང་ཡ་བྱས་བྱས་ནས་མཛད་འཆར་དམ་པོ་ཞེ་པོ་ཅིག་རེད། དེ་ཡིན་ཙང་ད་སྐུ་མདུན་བཞུགས་གདན་འཇགས་ཡོད་ཁ་ཐུག་ལ་རྡ་རམ་ས་ལ་ལ་མི་ཡང་མང་པོ་ཡོད་པ་དེ་རྒྱུན་དུ་ད་ག་རང་རེད་ལགས། ལགས་སོ། བྱས་ཙང་གི་ཏག་ཏག་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་ཡང་བཀའ་སློབ་ནང་ལོགས་ལ་བོད་ཀྱི་ད་མེས་པོས་བཟོས་གནང་པའི་ཡི་གེ་འདིའི་ཐོག་ལ་ནི་དཔལ་ནཱ་ལེནྡྲའི་གཞུང་ཆ་ཚང་བ་ཅིག་གི་ནི་འགྲེལ་པ་བརྒྱབ་ཐུབ་མཁན་འདི་ད་ང་རང་ཚོ་བོད་པ་མ་གཏོགས་མེད་དུས་ནི་འདི་ཡིན་ནའི་ལས་ང་རང་ཚོ་ད་སྤོབས་པ་འོས་པ་ཅིག་ཡིན་པ་འདིའི་ཐོག་ལ་མུ་མཐུད་བཀའ་སློབ་འདུག་སེ་ཅིག་གནང་སོང་། དངོས་གནས་དྲང་གནས་ཀྱི་ནཱ་ལེནྡྲའི་མཁས་པའི་དབང་པོའི་གཞུང་འདི་ཡི་འདི་རྩ་བ་བློ་ལ་ཟིན། འགྲེལ་པ་ཚིག་རེ་ནས་མར་འགྲེལ་པ་བརྒྱབ། ཨེ་ནི་འདི་ཡི་འདི་ཚད་མ་རིག་པའི་ལམ་ནས་རྩོད་པ་རྩོད་ནས་གཏན་ལ་ཕབ་ནས་བྱས་བཞག་པ་འདི་ང་ཚོ་བོད་པའི་ད་སངས་རྒྱས་པའི་ཆོས་འདི་གཅིག་པོ་རེད་མ་གཏོགས་འཛམ་བུ་གླིང་སུ་གཅིག་ལ་ཡོད་མ་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་ག་རེ་ཡིན་ནའི་རིག་པའི་ལམ་ནས་ཁོ་གཏན་ལ་ཕབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་སྐད་བཤད་དུས་ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་འདྲའི་གི་ད་འགྲེལ་བཤད་རྒྱག་ཡག་གི་སྐད་དེ་བོད་པའི་སྐད་དེ་ཡག་ཤོས་རེད་ཤག་སྐད་འཛམ་བུ་གླིང་གི་ད་དེང་སང་ཡོད་བསྡད་པའི་ད་ལྟ་སྐད་ཡིག་ཕལ་ཆེར་1000་ལྷག་ཙམ་མེད་འགྲོ། དེའི་ནང་ལ་བོད་སྐད་ནང་བཞིན་གཅིག་དེ་འདྲའི་གི་ལྟ་གྲུབ་ཟབ་པོ་དེ་འགྲེལ་བཤད་རྒྱུ་ད་ཅི་ཡོད་མ་རེད་ཟེར། དེའི་བསམ་བློ་བཏང་པ་ཡིན་ནའི་ང་ཚོ་བོད་མི་རིགས་ཀྱི་མེས་པོ་ཚོས་དངོས་གནས་དྲང་གནས་ཀྱི་བོད་པའི་ཡི་གེ་ཅིག་བཟོས། ཡི་གེ་དེ་ནང་ལོགས་ལ་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཅིག་བོད་ཡིག་ནང་ལ་ཚུར་བསྒྱུར། ཨེ་ནི་བོད་ཀྱི་མཁས་པ་དེ་གིས་ལོ་1000་ལྷག་གི་རིང་ལ་ཡ་བཀའ་འགྱུར་བསྟན་འགྱུར་པོ་ཏི་300འི་དགོངས་འགྲེལ་པོ་ཏི་1000་ལྷག་ཙམ་ད་བོད་མཁས་པས་བརྩམས་བྱས། དུས་ད་ལྟ་ཡིན་ནའི་ད་ང་ཚོ་འཛམ་བུ་གླིང་འདི་སྒང་ལ་དངོས་གནས་སུ་གཅིག་ལ་མེད་པ་ཅིག་གིས་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཀྱི་འགྲེལ་བཤད་རྒྱབ་ཐུབ་མཁན་མཁས་དབང་བོད་པ་ནང་བཞིན་ད་སུ་གཅིག་མེད་པ་སུ་གཅིག་ལ་ཡོད་མ་རེད། འདི་ང་ཚོ་མི་རིགས་ཀྱི་སྤོབས་པ་ཞིག་རེད་ཤག་བྱས་ཙང་ཀ་སྔས་མ་ཡིན་ང་ཚོ་རྒྱ་གར་སླེབས་ནས་ང་ཚོ་དགོན་པ་ཚོ་དེ་སྔ་མཚན་ཉིད་མ་ལྟ་མཁན་འདི་ཚོ་གྲས་ཀྱིས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ཨེ་ནི་བཙུན་མའི་དགོན་པ་ཚོས་མཚན་ཉིད་ལྟ་དགོས་རེད་ངས་འབོད་སྐུལ་བྱས་པ་རེད། ད་ཟླ་ཉིན་གཞེས་ཉིན་ལོ་ཡིན་པ་ཡོད། དགེ་བཤེས་མ་བཙུན་མའི་ནང་ལ་ལོ་20་སྐོར་དཔེ་ཆ་བལྟས་ནས་ད་དགེ་བཤེས་མ་ཐོན་བསྡད་ཡོད་རེད། ད་དེ་རིང་ཁ་སང་ངས་འདི་ང་ཚོ་བོད་པ་སློབ་ཕྲུག་མི་སྐྱ་ཕོ་མོ་ཚོས་ད་སློབ་སྦྱོང་བྱེད་དགོས་རེད་ད། རྩོད་པ་རྩོད་ཡག་དེ་ཚོའི་གྲས་བསླབས་ནས་རིམ་པས་ཀྱི་ཁྱིམ་པ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་བྱེད་དགོས་འདུག་ཁ་སང་ངས་ཝཱ་ཎ་ཟེར་དུས་ལབ་ཡིན། ད་དེ་རིང་འདི་ཁྱེད་རང་ཚོ་གཞོན་པ་མང་པོ་འདུག་ས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སྐྱབས་སུ་མཆི་ཟེར་ཡག་གི་བླ་མ་ལ་སྐྱབས་སུ་སངས་རྒྱས་ཀྱི་ཆོས་ལ་དགེ་འདུན་སྐྱབས་སུ་མཆི་ཟེར་ཡག་དེ་གཅིག་པོ་མེད་པ་བྱས། ཅིག་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ལྟ་གྲུབ་དེ་ག་འདྲ་རེད་འདུག་ག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སི་ལ་འཁོར་ལོ་དང་པོ་ཆོས་འཁོར་དང་པོ་བསྐོར་བའི་ཁ་ཐུག་ལ་ག་འདྲ་ག་འདྲ་གསུངས་འདུག་ག་དེ་ནས་བྱ་རྒོད་ཕུང་པོའི་རི་ལ་ཡ་ཆོས་འཁོར་གཉིས་པ་བསྐོར་དུས་ཙམ་ནས་ག་འདྲ་ག་འདྲ་གསུངས་འདུག་ག་འདི་ཁྱད་པར་ག་རེ་འདུག་ག་ཟབ་ག་འདྲ་ཕྱིན་འདུག་ག་དེ་ནས་འཁོར་ལོ་གསུམ་པའི་ཡུལ་ཡངས་པ་ཅན་ལ་སོགས་པ་དེ་ཚོ་ལ་ཡ་ཡང་ཆོས་འཁོར་གསུམ་པ་ཟེར་བྱ་བ་རེད། དེའི་ནང་ལ་ཨེ་ནི་མི་འདྲ་ག་འདྲ་གསུངས་འདུག་ག་ད་དེའི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས། སློབ་སྦྱོང་བྱས་དཔེ་གལ་ཆེན་པོ་རེད། དཔེ་ཆ་ལྟ་ཡ་དང་མཚན་ཉིད་ལྟ་ཡ་དེ་སྤྱིར་གྲྭ་པ་དེའི་ནང་ནས་ཨེ་ནི་མཚན་ཉིད་པ་ཚོས་ལྟ་ཡ་རེད་ཟེར། ང་ཚོ་གཞན་དག་གིས་ལྟ་དགོས་མ་རེད་ཟེར་ན་ནོར་འཁྲུལ་རེད། རྗེས་ལུས་ཀྱི་བསམ་བློ་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཤེས་ཡོན་ཡར་རྒྱས་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། མི་ལུང་པ་ག་པ་ལ་ཡིན་ནའི་སློབ་སྦྱོང་བྱེད་དགོས་རེད་ཟེར་གྱི་མ་གཏོགས་སློབ་སྦྱོང་དགོས་མ་རེད་ཟེར་མཁན་སུ་གཅིག་མེད་པ། དེ་ནང་བཞིན་ད་ང་རང་ཚོ་སངས་རྒྱས་པའི་ཆོས་སློབ་སྦྱོང་བྱེད་ཡ་ཅིག་ཡོད་རེད། ཡོད་པ་དེ་ད་ང་ཚོ་སློབ་སྦྱོང་བྱེད་དགོས་རེད་མ་གཏོགས་ཆོས་ལུགས་གཞན་དག་མི་ཡག་པོ་ད་ཞེ་དྲག་རེད་དེ་དེ་འདྲ་སློབ་སྦྱོང་བྱེད་ཡ་གང་ཡང་མི་འདུག་པ། དད་པ་རང་བྱེད་འགྲོ་བསྡད་ཀྱི་འདུག་པ། ང་ཚོ་བོད་ཀྱི་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་བྱས་ནས། ལགས། ད་ད་ལྟ་ང་ཚོས་ཡང་གསན་མཁན་རྣམ་པ་ཚོ་ནི་བཞུགས་སྒར་རྡ་རམ་ས་ལ་ཞོ་སྟོན་གྱི་སྐབས་ལ་ནི་ལྷ་མོ་འཁྲབ་སྟོན་གནང་མཁན་བཞུགས་སྒར་རྡ་རམ་ས་ལ་བཅར་བ་རེད་ཞུ་དུས། ད་བོད་ནང་བཞུགས་མཁན་ཚོས་ཞོ་སྟོན་ཡིན་པས་ན་ང་རང་ཚོ་བོད་ནང་ལོགས་ལ་ཕལ་ཆེར་ད་དབྱར་ཁའི་སྐབས་ལ་རེད། ནི་བཞུགས་སྒར་རྡ་རམ་ས་ལ་སྤྱི་འཐུས་ག་འདྲ་ཡིན་ན་དགོན་པ་འདིར་ཡོང་སྲིད་ཀྱི་རེད་བ། ད་བཞུགས་སྒར་རྡ་རམ་ས་ལ་ང་ཚོས་གོ་ཐོས་ལ་ནི་དེ་སྔ་ཅིག་གི་དབྱར་ཁའི་སྐབས་དེ་ཡིན་པས་ན་ཆར་ཞོད་ཆེན་པོ་ཞེ་པོ་ཅིག་བྱས་རྗེས་ནི་ཞོ་སྟོན་འདི་སྔ་སྣུར་གནང་བ་རེད་གསུང་གི་འདུག་ཨང་། སྒྲོལ་དཀར་ལགས་འདི་རེད། ད་ལྟ་རྡ་རམ་ས་ལ་ཡིན་པ་ཡིན་ན། སྤྱིར་བཏང་ད་སྤྱི་ཟླ་4་པ་འདི་གནམ་གཤིས་ཡག་ག་སྐབས་མཚམས་རེད། ཁ་སང་རྡ་རམ་ས་ལ་ལ་ཡ་ཆར་པ་རྒྱག་ཡ་དེ་སྤྱི་ཟླ་ད་5་པའི་ཟླ་དྲུག་དྲུག་པའི་ནང་ལ་ཡ་ཆར་ཞོད་ཆེན་པོ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་ད་ད་ལྟ་ཡིན་པ་ཡིན་ན་རྡ་རམ་ས་ལ་ལ་ཡ་གནམ་གཤིས་ཡག་གི་སྐབས་མཚམས་དེ་ཡིན་དུས་ཞོ་སྟོན་གོ་སྒྲིག་ཞུ་ཡ་དེ་འདི་ལ་བསྟུན་བྱས་ནས་གནང་བ་ཅིག་ཡིན་ས་རེད། ལགས། བྱས་ཙང་ག་ད་ཧ་ལམ་ཅིག་གི་དཔྱིད་ཀའི་དུས་ཚོད་འདི་བཞུགས་སྒར་རྡ་རམ་ས་ལ་གནམ་གཤིས་ད་སྐྱིད་པའི་སྐབས་ཅིག་གི་འཁེལ་གནང་གི་ཡོད་ས་རེད་བ། ཞོ་སྟོན་འདི་ནས་ད་དེའི་སྐབས་ལ་ཡ་ཨ་ནི་ཚུགས་གནང་སྲོལ་འདི་ད་བཙན་བྱོལ་ནང་གི་ད་ཞོ་སྟོན་ཅིག་གི་ཆགས་ཀྱི་ཡོད་རེད་བསམ་གི། ཏག་ཏག་རྒྱལ་བ་རིན་པོ་ཆེ་ནས་ཡང་མུ་མཐུད་བཀའ་སློབ་ནང་ལོགས་ལ་བོད་ཡིག་ལ་དོ་སྣང་བྱེད་དགོས་ཡ་འདི་གཞོན་སྐྱེས་ཚོའི་ལས་འགན་ཅིག་ཡིན་པ་དང་། ནང་ཆོས་སློབ་སྦྱོང་དགོས་པས་མ་ཚད་ད་ག་ནང་བཞིན་ནི་བྱམས་བརྩེའི་བློ་ཅིག་ཡོད་པ་ཡིན་ན་གཟུགས་པོའི་བདེ་ཐང་ལ་ཡིན་ནའི་ཕན་ཐོགས་ཡོད་པ་འདིའི་ཐོག་ལ་བཀའ་སློབ་འདུག་སེ་ཅིག་གནང་སོང་། གང་ལྟར་ ང་ཚོ་བོད་པའི་ད་ནང་པ་ཚོས་ཡིན་གཅིག་མིན་གཅིག་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་ཟློས་གར་རེད། ཟློས་གར་འཁྲབ་ཀྱི་ཡོད་རེད། མི་གཙོ་བོ་ད་མི་སོ་སོའི་ལས་འགན་འདི་ཟློས་གར་སློབ་སྦྱོང་བྱེད་ཡ་དང་རྣམ་ཐར་སློབ་སྦྱོང་བྱེད་ཡ་དེ་ཚོ་རེད། ད་དེ་དང་ཆབས་ཅིག་ང་ཚོ་བོད་པ་ཡིན་པའི་ངོས་ནས་བོད་ཡིག་ལ་དོ་སྣང་བྱེད་ཡ་དང་ཨེ་ནི་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཚོའི་གྲས་དེ་ཁྱེད་རང་ཚོ་དོ་སྣང་བྱས་ནས་ག་ཚོད་ཐུབ་ཐུབ་ཀྱིས། ད་དེ་རིང་ཁ་སང་དབྱིན་ཇིའི་ནང་བསྒྱུར་བྱས་པ་ག་ལ་ག་ཚོད་ཡོད་རེད་པ། ད་དབྱིན་ཇིའི་ནང་ལ་ཡོད་བསྡད་པ་དེ་དེ་གི་ཇི་མ་ཇི་བཞིན་བཤད་ཐུབ་ཡ་ཁག་པོ་རེད་ས། ད་དེ་དཔེར་ན་སྤྱོད་འཇུག་ཆ་བཞག་ན་དབྱིན་ཇིའི་ནང་ལ་ཡོད་རེད། དབྱིན་ཇིའི་ནང་ནས་ཏོག་ཤེས་པ་བྱས། ཨེ་ནི་དེའི་རྩ་བར་དེ་བོད་ཡིག་རང་ནང་ལོགས་ལ་ཡ། བོད་ཡིག་རང་ལ་ཁུངས་གཏུགས་ནས་བོད་ཡིག་ནང་ལ་ཡོད་པ་དེ་ཚོ་ཨེ་ནི་དོ་སྣང་བྱས། ཤེས་སོང་ང་། འདུག་བྱས་ཨ། ཁྱེད་རང་ཚོ་གཞོན་པ་ཚོ། གཞོན་པ་ཕོ་མོ་ཚོ། ཤེས་སོང་ང་། དཔེ་ཆ་ལྟ་ཡ་ཅིག་དཔེ་གལ་ཆེན་པོ་རེད། ཤེས་སོང་ང་། འདུག་བྱས་ཨ། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་དེ་རིང་མར་ལྡི་ལི་ཕྱིན། མི་སྒེར་སློབ་གྲྭ་ཆེན་མོ་དེ་འདྲའི་སྐད་ཆ་བཤད་དང་ཡང་གོ་བསྡུར་བྱས་འདྲ་ཡོད་ཟེར། ངས་རྒྱ་གར་ཚོ་རྩེད་མོ་རྩེ་ཤེས་ཀྱི་ཡོད་རེད། ང་ཚོ་ཅིག་ཁ་བདེ་པོ་རུ་བྱས་བྱས་བཤད་ཡ་ཡོད་བསྡད་པ་དེ་རྒྱ་གར་ནས་ཚུར་བྱུང་བ་རེད་ད། ད་ཡིན་ནའི་སྔ་མོའི་ང་ཚོ་དགེ་རྒན་དེ་རྒྱ་གར་རེད། ད་རྒྱ་གར་ཤེས་ཀྱི་མ་རེད་ཟེར། ང་ཚོ་དངོས་གནས་བྱས་ན་དགེ་ཕྲུག་རེད། ཁྱེད་རང་ཚོ་དགེ་རྒན་རེད། ད་དགེ་རྒན་གྱིས་དོ་སྣང་མ་བྱས་པ་བྱས། ག་གེ་མ་ཤེས་པ་བྱས། ད་དགེ་ཕྲུག་ཁ་བདེ་པོ་བྱས་བྱུང་བ་རེད། ངས་དེ་འདྲ་བཤད་བསྡད་ཀྱི་ཡོད། ཁོ་རང་ཚོས་གཞི་ནས་དོ་སྣང་བྱེད་ཀྱི། ད་སེམས་ཁམས་རིག་པ་དང་ཚད་མ་རིག་པ་དང་དེ་ཡི་དེ་རྩ་བའི་འབྱུང་ཁུངས་རྒྱ་གར་རེད། ད་ཁྱེད་རང་ཚོ་བདག་པོ་རྒྱག་དགོས་རེད། ཨེ་ནི་སེམས་ཁམས་རིག་པ་ཆ་བཞག་ན་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། རྙོག་དྲ་ཡོད་ཡ་དེ་ཡི་དེ་རང་བཞིན་ལྷན་སྐྱེས་ཀྱི་མིའི་རང་བཞིན་དེ་ཚན་རིག་པས་ཤེས་ཀྱི་འདུག་བ། མིའི་ལྷན་སྐྱེས་ཀྱི་རང་བཞིན་དེ་ཀམ་པེ་ཤ་ནེཊ་རེད། བྱམས་བརྩེ་ལྡན་པ་ཅིག་རེད། མིའི་རང་བཞིན་དེ། ད་མིའི་རང་གཤིས་དེ་འདྲ་ཅིག་རེད། སྤུ་གུ་ཆུང་ཆུང་སྒང་ནས་ང་ཚོ་ཤེས་ཀྱི་འདུག་བ། སྤུ་གུ་ཆུང་ཆུང་གི་མི་རིགས་དབྱེ་འབྱེད་བཏང་གི་མ་རེད། ཆོས་ལུགས་དབྱེ་འབྱེད་བཏང་གི་མ་རེད། སྤུ་གུ་གཅིག་གཅིག་ལ་རྩེད་མོ་རྩེ། ཨོ་ངས་འདི་ཅིག་ལབ་གི། ད་ཚན་རིག་ཚོགས་འདུ་ཅིག་ས་ལ་ཡ། ཚན་རིག་པ་གཅིག་གིས་ཨེ་ནི་མིའི་རང་གཤིས་དེ་འདི་རེད་ཤག་བྱམས་བརྩེ་ལྡན་པ་ཅིག་རེད་ཤག་དེའི་འོག་རྒྱུ་མཚན་བཀོད་ཡོང་དུས་ཙ་ནས་ཨེ་ནི་ཁོང་གིས་འདི་བཟོས་ཤག་གློག་བརྙན་ཞིག་བཟོས་ཤག་སྤུ་གུ་ཟླ་བ་6་ཡིན་པའི་སྤུ་གུ་ཅིག་ད་སྐད་ཆ་བཤད་ཡོད་མ་རེད་པ། ད་ཟླ་བ་6་ཆུང་ཆུང་ཅིག་རེད་པ། ད་སྤུ་གུ་ཟླ་བ་6་ལོན་བསྡད་པའི་སྤུ་གུ་དེ་ལ་ཡ་ཁར་ཊུན་དེ་འདྲ་ཞིག་བསྟན་ནས། ཁར་ཊུན་གཅིག་ནང་ལོགས་ལ་ཡ་སྤུ་གུ་ཆུང་ཆུང་གཉིས་གཅིག་གཅིག་ལ་གད་མོ་བགད། ཨེ་ནི་གཅིག་གཅིག་རོགས་བྱེད་ཡ་ཅིག་གི་ཁར་ཊུན་ཅིག་འདུག་བསྟན་བྱས། འདི་བསྟན་པའི་ཁ་ཐུག་ལ་སྤུ་གུ་ད་ཟླ་བ་6་ལོན་བསྡད་པའི་སྤུ་གུ་དེ་གད་མོ་བགད་བྱས་དགའ་སྣང་རུ་བཞག་བྱས་སོང་། དེ་ནས་ཡང་ཁར་ཊུན་ད་གའི་ནང་ལོགས་ལ་ཡང་ཁར་ཊུན་གཅིག་གིས་སྤུ་གུ་གཉིས་གཅིག་གཅིག་ལ་བསམ་ནག་བྱེད་རེས་བྱས་བྱས། འོ་དེ་འདྲ་ཞིག་གི་ཁར་ཊུན་གཅིག་སྤུ་གུ་དེ་བསྟན་སོང་། ཨེ་ནི་སྤུ་གུ་ཟླ་བ་6་ལོན་དེ་ངས་སྤུ་གུ་དེ་གི་གདོང་ནག་པོ་བསྟན་བྱས་མ་དགའ་གི་རྣམ་འགྱུར་བསྟན་ག་ཅིག་གི་ཆོས་སྐད་ཆ་ཡོད་མ་རེད་པ། ད་སྐད་ཤེས་མ་རེད་པ། ད་ཟླ་བ་6་རེད་པ། ཁོ་རང་བཞིན་ལྷན་སྐྱེས་ཀྱི་གཅིག་གཅིག་གི་བརྩེ་བ་བྱས་ནས་རྣམ་འགྱུར་ཞིག་མཐོང་པ་ཡིན་ན་དེ་དགའ་པོ་བྱས་བྱས། གཅིག་གཅིག་གི་གདོང་ནག་པོ་བསྟན་ཡ་ཅིག་མཐོང་ན་མ་དགའ་བྱས་ཅིག་ཨོ་མིའི་ལྷན་སྐྱེས་འདི་རེད་ཤག་ཁོས་འདི་འདྲ་བཤད་སོང་། ཨ་ནི་རྒྱུ་མཚན་ཉམས་ཟབ་པ་ཅིག་དེ་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན། ང་ཚོའི་ཨི་མུན་སིས་ཊམ་ཟེར་ཡ་དེ། ཕུང་པོའི་གཟུགས་པོ་བདེ་ཐང་ཡོང་ཡག་གི་རྩ་བ་རུ་གཅིག་གི་ཨི་མུན་སིས་ཊམ་ཟེར་ཡ་དེ་ཟེར་གྱི་འདུག་ཨ། འོ་ད་ཁོང་ཁྲོ་ཡང་ཡང་ཟས་པ་ཡིན་ན་ཨི་མུན་སིས་ཊམ་མེད་པ་ཉུང་དུ་འགྲོ་གི་རེད་དེ་བཤད་འདུག་ཨ། ཨ་ནི་སེམས་ཞི་བདེ་ཡོད་བསྡད་པ་དེ་འདྲས་བྱུང་བ་ཡིན་ན་ཨི་མུན་སིས་ཊམ་དེ་བརྟན་པོ་ཞིག་བསྡད་ཐུབ་ཀྱི་རེད། དེ་ཚན་རིག་པའི་སྐད་ཆ་རེད། ས་དེ་འདྲ་ཡིན་དུས་ཙ་ནས་འོ་ད་བྱམས་བརྩེ་ཟེར་ཡ་དེ་མིའི་ལྷན་སྐྱེས་ཀྱི་རང་བཞིན་ཡིན་པ། ཨ་ནི་དེའི་ཐོག་ལ་ཡ་བྱམས་བརྩེའི་བློ་ཡོད་ན་གཟུགས་པོ་བདེ་ཐང་ཡོང་གི་ཡོད་པ་འདུག་ཤེས་ཀྱི་འདུག་བ། ལོ། ཨ་ནི་ཨོ་རྒྱན་རྡོ་རྗེ་ལགས་ཀྱིས་ད་དེ་རིང་ཡང་བཞུགས་སྒར་རྡ་རམ་ས་ལའི་ནི་ད་རེས་ད་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གནང་བ་དང་དེའི་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། འདུག་སེ་ཐུགས་རྗེ་གནང་འགྲོ་བ་ལ། ལོ། ཨ་ནི་དེ་ནས་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་མཐའ་མ་འདི་ངོ་སྤྲོད་ཞུ་ཡ་དེ་ད་བཀའ་སློབ་ནང་ལོགས་ལས་ཨ་ནི་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་དེ་གའི་བསྐྱར་གསོ་ཞུས་པའི་སྐབས་ལ་ཡིན་ན་ང་རང་ཚོ་བོད་པས་ཨ་ནི་ཞབས་འདེགས་སྒྲུབ་ཐུབ་རྒྱུ་ཡིན་དུས་ཀ་ནས་ཨ་ནི་ང་རང་ཚོ་ད་བོད་པའི་སེར་སྐྱ་དབྱེ་བ་མེད་པ་ཚང་མའི་ངོས་ནས་སློབ་སྦྱོང་གནང་ཡ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་ནས་མུ་མཐུད་བཀའ་སློབ་ཏོག་ཙམ་གནང་སོང་། ས་དེ་འདྲ་ཡིན་དུས་ད་རྒྱ་གར་ཚོ་དེ་བཤད་ཀྱི་ཡོད། ད་འགྲོ་སྟངས་དེ་འདྲ་རེད། ད་རྒྱ་གར་གྱི་འཚེ་བ་མེད་པའི་ལྟ་སྤྱོད་ཅིག་བཅོམ་ལྡན་འདས་མ་བྱུང་གོང་ནས་ཡོད་རེད། ཨ་ནི་འཚེ་བ་མེད་པའི་ལྟ་གྲུབ་འདི་ནང་བསམ་བློ་དང་འབྲེལ་ནས་དཔེར་ན་ཞི་གནས་ཤ་མ་ཐ་ཞི་གནས་སྒོམ་ཡག་བི་པ་ས་ན་ཟེར་ནས་ལྷག་མཐོང་སྒོམ་ཡག་བཅོམ་ལྡན་འདས་མ་བྱུང་གོང་ནས་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། འདི་རྒྱ་གར་གྱི་རིག་གཞུང་རེད། ནང་པའི་རིག་གཞུང་བྱས་ནས་བཤད་དགོས་མ་རེད། བཅོམ་ལྡན་འདས་ཁོ་རང་རྒྱ་གར་གྱི་རིག་གཞུང་ཐོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ལོ་3000་ལྷག་གོང་ནས་རྒྱ་གར་ལ་ཡང་དེ་འདྲ་གི་རིག་གཞུང་ཅིག་ཡོད་བསྡད་པ་ད་འདི་བསྐྱར་གསོ་བྱེད་དགོས་རེད། ངས་འདི་བཤད་དེ། ད་འདི་དངོས་གནས་འཛམ་བུ་གླིང་འདི་སྒང་ལ་ཡང་ཕན་ཐོགས་ཡོང་ཐུབ་ཡ་ཅིག་ ས་དེ་འདྲ་ཡིན་དུས་ང་ཚོ་བོད་པ་བོད་མི་རིགས་བོད་མི་རིགས་ཀྱི་སྐད་ཡིག་ཨ་ནི་བོད་མི་རིགས་ཀྱི་རིག་གཞུང་སྤྱི་དང་ལྷག་པར་ཨ་ནི་དེ་འདྲས་ཀྱི་ད་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ། ཨ་ནི་ལྟ་གྲུབ་འདི་ཚོ་རེ་བཤད་ཡོད་འདུག་འོ་ད་འདི་ངས་འདི་ལབ་ཡོད་མ་རེད། ཁྱེད་རང་ཚོ་ཀོ་ན་ཊམ་ཕི་སིག་སི་ཟེར་ཞིག་འདུག་ཨ། ཀོ་ན་ཊམ་ཕི་སིག་སི་དེ་གོ་མྱོང་ངས། ཕི་སིག་སི་ཨ་ནི་ཀོ་ན་ཊམ་ཕི་སིག་སི་ད་ག་ད་ཕར་འདུག་དངོས་པོ་གང་དང་གང་ཡིན་ནའི་ཕར་ཆ་ཤས་དུ་བསལ་ནས་ཕྱིན་པ་ཡིན་ན་ཨ་ནི་དངོས་པོ་འདི་རེད་ཟེར་མཛུབ་བཙུགས་ཡ་ཡོད་མ་རེད། Quantum physics, nothing objectively exist. འདི་བཤད་ཀྱི་ས་ངས་ཡང་ད་ངོ་ཤེས་པ་ཅིག་གིས་རྒྱ་གར་གྱི་ཚན་རིག་པ་ཅིག་ཡོད། རྡུལ་ཕྲན་གྱི་ཚན་རིག་པ་རེད། རཱ་ཇ་ར་མ་ན། རཱ་ཇ་ར་མ་ན་གིས་ད་ཁོང་གཤེགས་ཚར་རེད། དེ་ལོ་མང་པོའི་གོང་ལ་ལྡི་ལིར་ང་ཚོ་ཅིག་ཚོགས་འདུ་ཅིག་བསགས་ཡ་ཅིག་ཐུག་པའི་ཁ་ཐུག་ལ་ཁོང་གིས་འདི་ཟེར་གི། ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ནུབ་ཕྱོགས་རྒྱལ་ཁབ་ལ་ལྟ་གྲུབ་གསར་པ་རེད། རྒྱ་གར་ལུང་པའི་ནང་ལ་ཀོན་ཊམ་ཕི་སིག་སི་ཟེར་ཡ་ལྟ་གྲུབ་དེ་ལོ་2000་གོང་ནས་བྱུང་ཚར་ཤག་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཚིག་ཅིག་ཁོང་གིས་སྐྱོར་བྱས། ཨོ་དེའི་ནང་ལ་ཀོན་ཊམ་ཕི་སིག་སི་འདུག་དེ་བདེན་པ་རེད་ད། ས་དེ་འདྲ་ཡིན་དུས་རྒྱ་གར་གྱི་ད་རིག་གཞུང་འདི་ཞེ་པོ་ཅིག་གི་གཏིང་ཟབ་པོ་ཡོད་བསྡད་པ་ཅིག་རེད་ཤག་ཨེ་ནི་སེམས་ཁམས་རིག་པ་ཆ་བཞག་ན་རྒྱ་གར་ལ་དཔེར་ན་ཞི་གནས་དང་ལྷག་མཐོང་བཤད་ཡོང་དུས་སེམས་ལ་སྦྱོང་བརྡར་སྤྲོད་ཡ་གལ་ཆེ་གི་ཡོད་རེད། སེམས་ཁམས་རིག་པ་དང་འབྲེལ་ནས་ཞི་གནས་དང་ལྷག་མཐོང་བཤད་དགོས་རེད་མ་གཏོགས་སེམས་ཀྱི་རྣམ་གཞག་མེད་པ་མ་ཤེས་པ་ཞི་གནས་ལྷག་མཐོང་བཤད་ཐུབ་མ་རེད་པ། ནུབ་ཕྱོགས་རྒྱལ་ཁབ་ཚོའི་ནང་ལ་དེ་རིང་ཁ་སང་ཅིག་སེམས་ཁམས་རིག་པ་སའི་ཀོ་ལོ་ཇིསྟ། སའི་ཀོ་ལོ་ཇིསྟ། ཨོ། ཅིག་སའི་ཀོ་ལོ་ཇིསྟ་ལབ་དུས་ཙ་ནས་སྒོ་ལྔའི་ཤེས་པ་དེ་ཡིན་མ་གཏོགས་ཡིད་ལུས་སྐོར་ལ་བཤད་ཡ་མི་འདུག་པ། ད་དེ་འདྲ་ཡིན་དུས་རྒྱ་གར་གྱི་རིག་གཞུང་འདི་ཞེ་པོ་ཅིག་དེ་རེད་ཤག་ང་ཚོའི་དངོས་གནས་ལོ་རྒྱུས་ཀྱི་ཐོག་ནས་ང་ཚོའི་དགེ་རྒན་རེད་རེད་ལ་དངོས་གནས་དྲང་གནས་ཀྱི་བོད་ཀྱི་རིག་གཞུང་གཏིང་ཟབ་ཡོད་བསྡད་པ་ཞིག་ད་དེ་རྒྱ་གར་ནང་ལ་བསྐྱར་གསོ་བྱེད་དགོས་ཀྱི་ངས་དེ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་རིམ་པས་རིམ་པས་ཁྱེད་རང་ཚོ་བོད་པའི་གཞོན་སྐྱེས་ཚོས་དེ་འདྲའི་ཐོག་ལ་དོ་སྣང་ཤུགས་ཆེ་ཙམ་བྱས་བྱས་ཅིག་གི་མི་ལ་ཡ་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་གནའ་རབས་ཀྱི་ལྟ་གྲུབ་བསྐྱར་གསོ་བྱེད་ཡ་གི་དུས་ཚོད་ཁ་ཐུག་ལ་ཁྱེད་རང་ཚོས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གཙོ་ཆེ་ཤོས་ཨ་འདྲ་རྒྱ་གར་ལྷོ་ཕྱོགས་ལ་མི་གི་གདན་ས་ཚོ་ལ་ཡོད་དེ་ངས་སློབ་གཉེར་རྒྱག་མཁན་ལོ་20་དཔེ་ཆ་བལྟས་ནས་སློབ་གཉེར་རྒྱག་མཁན་དེ་གི་ད་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ཨ་ནི་ང་རང་ཚོ་སྤྱིར་བཏང་གི་ད་བོད་པ་ཨ་འདྲ་ངས་དེ་གི་ཟེར་ཡ་དེ་སྐྱ་སེར་དབྱེ་བ་མེད་པ། ཁྱིམ་པ་ཕོ་མོ་དབྱེ་བ་མེད་པ་བྱས་ནས་གཞུང་འདི་ཚོའི་གྲས་ཏོག་ཙམ་ལྟ་ཐུབ་ན་མ་འོངས་པ་ལ་ཡང་ཏན་ཏན་རྒྱ་གར་ལ་རིག་གཞུང་བསྐྱར་གསོ་བྱེད་ཡ་ལ་ང་ཚོས་ཞབས་འདེགས་ཏན་ཏན་སྒྲུབ་ཐུབ་ཀྱི་རེད། དེ་ཁྱེད་རང་སེམས་ལ་ཞོག་ཨ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ལོང་ད་ད་ལྟ་ནི་ང་ཚོ་ཡང་དུས་ཚོད་ཀྱི་རྐྱེན་པས་དེ་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།